སྐུ་ཁམས་བཟང་། ད་རིང་ངས་ཚོར་ཤེས་ཀྱི་ཨ་ནི་ངོ་སྤྲོད་བྱེད་ཡས་ཡིན། ཚོར་ཤེས་དེ་ངོ་སྤྲོད་མ་ཞུས་སྔོན་ནས་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་ཚོར་ཤེས་ཚོར་བ་དེ་ཆེ་ཆུང་མ་འདྲ་བ་མང་པོ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་དེ་ལ་ཨ་ནི་ཚོར་བ་དེ་ལ་ང་ཚོ་ག་རེ་སྤུ་གུ་ལ་སློབ་ཁྲིད་ག་རེ་གནང་དགོས་ནི་དབང་པོ་ལྔ་བརྒྱུད་ནས་ཨ་ནི་མིག་གིས་ཚོར་བ་ཚོར་ཐུབ་ཀྱི་ཡོད་རེད། ཨ་ནི་སྣ་ཡིས་ཚོར་བ་ཚོར་ཐུབ་ཀྱི་ཡོད་རེད། ཨ་ནི་མཉེན་ཆས་ཡང་ཡོད་རེད། འདི་ལ་དཔག་པའི་མཉེན་ཆས་ཀྱིས་ང་ཚོ་སློབ་ཚན་སྣ་ཁ་མ་འདྲ་བ་སྦྱོང་མང་པོ་གནང་ཡ་ཡོད་རེད། སློབ་ཁྲིད་མང་པོ་གནང་ཡ་ཡོད་རེད། ཨ་ནི་ལྕེ་ཡང་ལྕེ་དེ་ལ་ཡང་སློབ་ཚན་སློབ་ཁྲིད་གནང་དུས་ར་ཡང་དེ་ལ་གི་ཡང་བྲོ་བ་མྱོང་ཡ་སྣ་ཁ་མ་འདྲ་བ་མང་པོ་ཡོད་རེད། ཨ་ནི་ལུས་ལ་ཡང་ལུས་ལ་ང་ཚོ་མཛུབ་མོ་རྩེ་སྟངས་མ་འདྲ་བ་མང་པོ་ཡོད་རེད། ཨ་ནི་སྒྲ་ཡིས་ཡང་ང་ཚོ་གི་ཡང་སྒྲ་ལ་ཉན་ཁ་ཤས་ཚང་མ་ཆགས་བསྡད་ཀྱི་ཡོད་འདྲ་བོ་དེ་ཡང་སྒྲ་ག་རེ་གོ་གི་ཡོད་མེད། གང་ཅི་སྦྱོང་བརྡར་སྣ་ཁ་མ་འདྲ་བ་གང་ཅི་སྒྲ་ཡིན་ལབ་ན་འདི་ཡིན་པ་ཁོ་རང་ཚོར་ཐུབ་པའི་གི་ཨ་ནི་མཐོང་ཐུབ་པའི་གི་ཨ་ནི་དྲི་ཐུབ་པའི་དྲི་མ་སྣོམ་ཐུབ་པའི་དང་ལྕེ་ཡི་བྲོ་བ་མྱོང་ཐུབ་པའི་ལུས་ལ་ག་རེ་ཚོར་འདུག་ལག་པ་ཡི་ཚ་གྲང་དེ་ག་རེ་ཡོད་མེད། འོ་འདི་འདྲའི་ཆ་ཚང་བྱས་ནས་ང་ཚོ་དབང་པོ་ལྔ་བརྒྱུད་ནས་ཨ་ནི་ང་ཚོ་རྩེད་མོ་དང་བརྒྱུད་ནས་ཨ་ནི་ང་ཚོ་སྤུ་གུ་ལོ་ན་སྔོན་འགྲོ་རྒྱུད་ལ་ལོ་3ནས་5དང་ཕྱེད་ཀ་6བར་ལ་ཨ་ནི་ང་ཚོ་གི་སློབ་ཚན་འདི་ཚོར་ཤེས་འདི་ཨ་ནི་ངོ་སྤྲོད་བྱེད་དགོས་རེད། ད་ལན་འདི་ལ་ཨ་ནི་ངེད་ཀྱི་ཚོར་ཤེས་འདི་ག་རེ་བྱེད་ཡིན་ལབ་ན་ཨ་ནི་ངས་ཚོན་ཁྲའི་སྒམ་གྱི་ཚོར་ཤེས་འདི་ངོ་སྤྲོད་བྱེད་ཡིན། ང་ཚོ་ཚོན་ཁྲའི་སྒམ་འདི་ད་ལྟ་འདི་ལ་ཚོར་ཤེས་ཚོར་བ་འདི་ག་རེ་ཡོད་རེད་ལབ་ན་མིག་གི་ད་ཚོན་ཁྲ་ལབ་ན་འདི་འདྲས་ཡིན་པ་ཧ་གོ་གི་ཡོད་རེད། ཚོན་ཁྲ་ལབ་ན་ཚོན་ཁྲ་འདྲ་མི་འདྲ་མཐོང་གི་ཡོད་རེད། ཡིན་ནའི་ང་ཚོ་ཆ་ཚང་སྤུ་གུ་ལོ་ན་ཆུང་ཆུང་ཚང་མ་ཚོན་ཁྲ་མཐོང་གི་ཡོད་རེད། ཡིན་ནའི་ད་ལྟ་འདི་དམར་པོ་རེད་ཤག་ལབ་ནི། འདི་སྔོན་པོ་རེད་ཤག་འདི་སེར་པོ་རེད་ཤག་ལབ་ནི་ཁོང་ཚོ་ཚོན་ཁྲ་འདི་དབྱེ་ཕྱེ་ཐུབ་མ་རེད། འདི་བྱས་ཙང་ད་ལྟ་འདི་ཚོན་ཁྲ་དབྱེ་ཕྱེ་ཐུབ་པས་ལ་ཚོན་ཁྲ་འདི་དམར་པོ་རེད་འདུག་ད། འདི་ཚོན་ཁྲ་སྔོན་པོ་རེད་འདུག་ད་ལབ་ང་འདི་སློབ་ཚན་ཚོར་ཤེས་འདི་ཚོན་ཁྲའི་སྒམ་དང་པོ་འདི་དང་གཉིས་པ་འོ་འདི་ངོ་སྤྲོད་བྱེད་ཡིན། ཡིན་ནའི་ང་ཚོ་ད་ལྟ་སྔོན་འགྲོ་ལ་ཚོན་ཁྲའི་སྒམ་འདི་ཁག་གསུམ་ཡོད་རེད། ཁག་དང་པོ་འདི་ཚོན་ཁྲ་སྒམ་དང་པོ་འདི་ལ་ང་ཚོ་ཆ་གསུམ་བྱས། ཨ་ནི་ཁ་གྲངས་དྲུག་ཡོད་རེད། ཨ་ནི་སྒམ་གཉིས་པ་འདི་ནང་ལ་ཆ་11བྱས་ཁ་གྲངས་22ཡོད་རེད། སྒམ་གསུམ་པ་འདི་ནང་ལ་ཨ་ནི་ཁག་དགུ་བྱས་ཨ་ནི་ཁ་གྲངས་ཨ་ནི་63ཡོད་རེད། ད་ལྟའི་འདི་ལ་ངེད་ཀྱིས་ཚོན་ཁྲའི་སྒམ་དང་པོ་འདི་དང་གཉིས་པ་ངོ་སྤྲོད་བྱེད་ཀྱི་ཡིན། ཚོན་ཁྲའི་སྒམ་གསུམ་པ་འདི་ངས་ངོ་སྤྲོད་བྱས་མེད། ག་ཅི་ལབ་ན་ད་ལྟ་ཕ་མའི་ནང་ལ་བསྡད་ཀྱི་ཡོད་ཙང་ཨ་ནི་ཐེབས་དབང་འདིའི་དུས་ཚོད་འདི་ལ་ང་ཚོ་ཕ་མ་སྤུ་གུ་ཆ་ཚང་ཕ་མ་མཉམ་དུ་བསྡད་ཀྱི་ཡོད་ཙང་སློབ་ཚན་འདི་མེད་ཙང་ཨ་ནི་ད་ལྟ་ཕ་མ་དང་ཨ་ནི་སྤུ་གུ་སོ་སོ་རང་ཉིད་འདི་སློབ་ཚན་འདི་ཁྲིད་དུས་ར་ཨ་ནི་འདི་མགོ་རྙོག་པོ་ཡོད་རེད། ཁྲིད་ཀྱི་རེད་བསམ་ནས་ཨ་ནི་ངས་འདི་སློབ་ཚན་འདི་ངོ་སྤྲོད་ཞུས་མེད། མགོ་རྙོག་པོ་བྱེད་ཀྱི་རེད་བ། ཡིན་གྱི་ཡིན་རྒྱུ་ང་ཚོ་ཚོན་ཁྲའི་སྒམ་གསུམ་པ་འདི་ག་རེ་ལབ་ན། ཚོན་ཁྲ་འདི་དབྱེ་ཕྱེ་ཐུབ་ཡིན། འདི་ལས་གལ་ཆེ་བ་འདི་ང་ག་རེ་མཐོང་གི་འདུག་ལབ་ན་ཚོན་ཁྲ་སྒམ་དང་པོ་འདི་དང་གཉིས་པ་འདི་ཨ་ནི་ངོ་སྤྲོད་ཡག་པོ་ཞིབ་ཕྲ་བྱས་ནས་ངོ་སྤྲོད་འདི་ཨ་ནི་ད་མིང་འདི་དམར་པོ་རེད་འདུག་ད། འདི་སེར་པོ་འདུག་ད། འོ་འདི་ང་སློབ་ཚན་འདི་བཟོ་ཐུབ་པའི་བྱས་ཡིན། འདི་ལ་ཨ་ནི་ང་ཚོན་ཁྲ་སྒམ་དང་པོ་འདི་དང་གཉིས་པ་འདི་ངོ་སྤྲོད་བྱས་ཡིན། ཕ་མ་ཆ་ཚང་ད་ལྟ་ངའི་སློབ་ཚན་འདི་ཨ་ནི་ང་འགོ་བཙུགས་ཡས་ཡིན། ཚོན་ཁྲ་སྒམ་དང་པོ་འདི་ཆ་ཚང་ཡག་པོ་བྱས་ནས་གཟིགས་རོགས་གནང་། ད་ལྟ་རྒན་ལགས་ཀྱིས་སློབ་ཚན་ངོ་སྤྲོད་བྱེད་དུས་དཔེ་ནི་ནམ་རྒྱུན་འཛིན་གྲྭ་ལ་ང་སྤུ་གུ་སློབ་མ་སུས་གོ་ར་སྤུ་གུ་ངོ་སྤྲོད་བྱེད་དུས་སྤུ་གུ་ཚང་མ་སྤུ་གུ་སོ་སོ་སློབ་ཚན་ཚོན་ཁྲའི་སྒམ་གྱི་འདོད་པ་ཡོད་ན་ཚོན་ཁྲའི་སྒམ་གྱི་སྤུ་གུ་སློབ་ཚན་གནང་ཡ་དེ་སྤུ་གུ་དེ་མ་ང་ཚོ་སྤུ་གུ་སྐད་བཏང་བྱས་ནས་ཨ་ནི་སྤུ་གུ་དེ་ལ་ཁྲིད་ནས་ཨ་ནི་སྤུ་གུ་སློབ་ཚན་ག་བར་གནང་གི་ཡོད་མེད་དེ་འདྲ་བྱས་ནས་ངོ་སྤྲོད་ཞུ་གོ་ར། ཨ་ནི་ད་ད་འདི་ང་དེ་ལ་སྤུ་གུ་ཡོད་པ་ཚུད་ནས་ཨ་ནི་ད་ཀུན་བཟང་ལགས་ཁྱེད་རང་ང་གཉིས་ངས་ཀུན་བཟང་ལགས་ཚོན་ཁྲ་སྒམ་གནང་གི་ཡིན་གསུངས་པ། ད་རྒན་ལགས་ཀྱིས་ཚོན་ཁྲ་སྒམ་དང་པོ་དེ་ནི་ངོ་སྤྲོད་བྱེད་ཀྱི་ཡིན་ད། ཚོན་ཁྲའི་སློབ་ཚན་ངོ་སྤྲོད་བྱེད་ཀྱི་ཡིན་ད། ཨ་ནི་སྤུ་གུ་དེ་ཁྲིད། སློབ་ཚན་ཚོན་ཁྲ་སློབ་ཚན་བཞག་ས་དེ་ལ་ཁྲིད་དེ་སློབ་ཚན་འདིའི་ཚོན་ཁྲའི་སློབ་ཚན་དེ་དེའི་བཞག་གོ་ད། ཨ་ནི་སྤུ་གུ་ལ་སྟོན་བྱིན། ཁ་ལ་ང་ཚོ་སློབ་ཚན་ག་རེ་གནང་གི་ཡོད་ན་སློབ་ཚན་དེ་ག་བ་བཞག་གི་ཡོད་མེད་ག་བ་ག་ནས་ལེན་དགོས་ཡོད་མེད་འདི་ཧ་གོ་ཐུབ་པའི་གལ་ཆེན་པོ་རེད། ཨ་ལ་ན་ཡང་ཁ་ཤས་སློབ་ཚན་འདི་གནང་ནས་ཡང་ག་ས་ག་ལ་བཞག་གི་འདུག་འདི་མིན་པ་བྱས་སློབ་ཚན་འདི་གནང་དུས་ངོ་སྤྲོད་གནང་དུས་སྤུ་གུ་འདི་ངེས་པར་དུ་ཨ་ནི་སློབ་ཚན་འདི་ག་བ་ལེན་དགོས་ཡོད་མེད་འོ་འདི་འདི་བྱེད་དགོས་རེད། ཨ་ནི་ད་ཀུན་བཟང་ལགས་འདི་རྒན་ལགས་སློབ་ཚན་འདི་ནས་ལེན་སོང་ཨ། ཨ་ནི་རྗེས་ལ་སློབ་ཚན་གནང་ཚར་ན་ཁྱེད་རང་སློབ་ཚན་འདི་དེ་བཞག་ཡིན་ད། ལགས་སེ། ད་ང་ཡིན་རྒན་ལགས་ང་ཡིན་སློབ་ཚན་ད་རེས་གསར་བ་ཅིག་གནང་དུས་ཡག་པོ་བྱས་ནས་གཟིགས་ཨ། དེ་ཡག་པོ་བྱས་ནས་སྟོན། ཨ་ནི་ཀུན་བཟང་ལགས། འདི་ཕྱག་འདི་འདྲས་བྱས་ནས་ཟུར་དེ་ལག་པ་ཟུར་དེ་ལ་ཟིམ། ཡིན་ནའི་ཁྱེད་རང་ཕྱག་འདི་ལག་པ་འདི་འདི་སྒང་ལ་ཨ་ནི་ཚོན་ཁྲའི་སྒང་ལ་མ་བཞག་ཨ། འདི་སྒང་ལ་མ་བཞག་འདི་སྒང་ལ་བཞག་ན་ཨ་ནི་ང་ཚོ་འདི་སྒང་ལ་མ་བཞག་ཨ། དེ་ཕྱག་དེ་འདི་འདྲ་བྱས་ནས་གནང་ཨ། བཞག་ཡ་ཡོད་མ་རེད་ད། ཚོན་ཁྲ་རེ་རེ་མར་བཏོན། ཨོ་སང་ལ་ཡག་པོ་བྱས་ནས་གཟིགས་ཨ། ཚོན་ཁྲ་བཏོན་དུས་རེ་རེ་བྱས་ནས་ཡག་པོ་བྱས་ནས། ཡག་པོ་བྱས་ནས་གཟིགས་བཅུག་ཡག་པོ་བྱས་ནས་ལྟ་བཅུག་ར། ཀུན་བཟང་ལགས་ངས་སློབ་ཚན་ཆ་ཚང་དེ་བཏོན་སོང་ཨ། ད་འདི་ནས་སློབ་ཚན་འདི་ནས་ནི་རྒན་ལགས་ག་རེ་བྱེད་འདུག་ལྟ་ཨ། གཅིག་ལེན། ཀུན་བཟང་འདི་ནས་ངས་གཅིག་ལེན་སོང་ཨ། དེ་བཞག་སོང་ཨ་ཀུན་བཟང་ལགས། འདི་ནང་བཞིན་ད་ལྟ་ཀུན་བཟང་ལགས། ད་རྒན་ལགས་ཀྱིས་སློབ་ཚན་འདི་མ་འདྲ་བ་བྱེད་ཀྱིན་ད། དེ་ལ་ཚོན་ཁྲ་བཞག་སོང་ཨ། འདི་དང་གཅིག་པ་ཅིག་ང་ཚོ་དེ་ལ་གསལ་ཤོག་བྱས་ནས་བཞག་ཡོད་ཨ། འདི་ནང་ལ་ཨ་ནི་ང་ཚོ་སློབ་ཚན་འདི་ལེན་ཡིན་ད། དེའི་སློབ་ཚན་གནང་དུས་ར་ཡག་པོ་བྱས་ནས་དེ་ལ་གཟིགས། ད་ཅི་དེ་ལ་ག་རེ་བཞག་ཡོད་མེད། དེ་ལ་སློབ་ཚན་འདི་དང་འདྲ་བ་ག་འདྲ་ག་རེ་ཡོད་མེད་ཡག་པོ་བྱས་ནས་མིག་ལྟ་བཅུག་ཀུན་བཟང་ལགས། གཅིག་པ་བྱས་ནས་ཡག་པོ་བྱས་ནས་གཟིགས། ཡ་ཀུན་བཟང་ལགས་ཡག་པོ་གཟིགས་ཨ། ད་ཀུན་བཟང་ལགས། འདི་བྱས་ནས་གནང་ནས། འདི་བྱས་ནས་སློབ་ཚན་ཁྲིད་ནས་ཀུན་བཟང་ལགས་གཟིགས་སོང་ཨ། དམར་པོ། སེར་པོ། སྔོན་པོ། འདི་ག་རེ། དམར་པོ། སེར་པོ། སྔོན་པོ། འོ་འདི་ནང་བཞིན་ང་ཚོ་རིམ་པ་གསུམ་འགྲོ་གི་རེད་བ། ད་ལྟ་རྒན་ལགས་ཀྱིས་སློབ་ཁྲིད་བྱས་སོང་ཨ། འདི་ལ་ག་རེ་ལབ་ཀྱི་རེད། དམར་པོ། དམར་པོ་ལབ་དུས་སྒྲ་དག་པོ་བཏོན་ནས་དམར་པོ་དམར་པོ་མིན་པ་བྱས་ཀུན་བཟང་ལགས་དམར་པོ་ལབ་ནས་སྒྲ་དག་པོ། སེར་པོ། སེར་པོ་སེར་པོ་མིན་པ་བྱས་སེར་པོ་ལབ་ནས་སྒྲ་དག་པོ་བཏོན། ད་ཁོ་སེར་པོ་ལབ་ན་འདི་རེད་འདུག་ཨ་བསམ་མེད་ཅིག་ཡག་པོ་བྱས་ནས་ཧ་གོ་ཐུབ་ཡས་ལ་སློབ་ཁྲིད་གནང་ན། སྔོན་པོ། ད་ཀུན་བཟང་ལགས། ཀུན་བཟང་ལགས་ཁྱེད་རང་ད་ང་ཚོ་སྦྱོང་བརྡར་གཉིས་པ་གནང་ཡིན་ད། ཀུན་བཟང་ལགས་ཁྱེད་རང་དམར་པོ་འདི་ཕར་བཞག་གནང་ད། སྤུ་གུ་འདི་བསྡད་ཀྱི་རེད། ཀུན་བཟང་ལགས་ནི་སྔོན་པོ་འདི་རྒན་ལགས་ཕྱག་ལ་གནང་ད། འདི་བྱས་ནས། ཨ་ནི་ཀུན་བཟང་ལགས་ཨ་ནི་སེར་པོ་འདི། གཡས་ཕྱོགས་ཀྱི་ཟུར་ལ་བཞག་གནང་ད། ད་ཀུན་བཟང་ལགས་ཡང་གོ་ནས་གོ་རིམ་བྱས་ནས་འབྲི་གི་ཡིན་ད། ཀུན་བཟང་ལགས་འདི་ནང་ནས་དམར་པོ་ག་འདུག་དམར་པོ་དེ་ནི་འདི་བྱས་ནས་ཡར་སྒང་ལ་བཀལ་ད། ཨ་ནི་སྔོན་པོ་ག་འདུག་སྔོན་པོ་དེ་གོ་རིམ་ནང་བསྒྲིགས་ད། འོ་འདྲས་བྱས། འདི་ལ་ག་ལེ། སེར་པོ། འདི་ལ། དམར་པོ། འདི་ལ། སྔོན་པོ། འདི། སེར་པོ། འདི། དམར་པོ། འདི། སྔོན་པོ། འོ་ད་ངས་ཀུན་བཟང་ལགས་ཡང་སྦྱོང་བརྡར་གཞན་པ་བྱེད་ད། ཀུན་བཟང་ལགས། སེར་པོ་སྟོན་གནང་ད། ད་ད་ལྟ་ཁོ་རང་ཐེ་ཚོམ་གྱིས་དེ་ལ་དམར་པོ་ལ་ཆག་འགྲོ་བྱེད་སོང་ཨ། ཆག་འགྲོ་བྱེད་ན་ཁོ་རང་ཐེ་ཚོམ་ཡོད་རེད། ག་ལབ་ན་ཁོ་འདིའི་ཚོན་ཁྲ་དེ་ཡག་པོ་ངོས་འཛིན་ཐུབ་ཡོད་མ་རེད། འདི་ལ་ཡང་ང་ཚོ་འགོ་ནས་ཡང་བསྐྱར་རིམ་པ་དང་པོ་གཉིས་པ་གསུམ་པ་གང་ཚ་ཡང་བསྐྱར་འགོ་ནས་འགྲོ་ཡ་བྱས་ནས། སྔོན་པོ། ཡང་ཀུན་བཟང་ལགས། སྔོན་པོ་སྟོན་གནང་ད། ད་ཀུན་བཟང་ལགས་འདི་སེར་པོ་ག་པར་འདུག་དམར་པོ། སྔོན་པོ། ཨོ། དེ་འདྲས་བྱས་ནས་སྦྱོང་བརྡར་གནང་། དང་པོ་གཉིས་པ་གསུམ་པ་སྦྱོང་བརྡར་ཡག་པོ་གནང་ནས་ཁོ་རང་འདི་ཚོན་ཁྲ་གསུམ་འདི་ཡག་པོ་ཧ་གོ་ཐུབ་ན། ཡག་པོ་ངོས་འཛིན་ཐུབ་ན། ད་ཤེས་ན། གཞི་ནས་ང་ཚོ་སློབ་ཚན་གཞན་པར་ཁོ་རང་ལ་འདོད་པ་ཡོད་ནས་འདོད་པ་ཡོད་པས། ཁོ་རང་ལ་སློབ་ཚན་སྦྱང་འདོད་ཡོད་པས། སྦྱང་འདོད་ཡོད་པ་ཡིན་ན་ཁྱེད་རང་སློབ་ཚན་འདི་ནང་བཞིན་སྦྱོང་བརྡར་བྱེད་སྒོ་མང་པོ་ཡོད་རེད་བ། ནང་ལ་ཡང་ནང་ལོགས་ལ་ཚོན་ཁྲ་སེར་པོ་འཚོལ་བསྡད་འདི་དང་གཅིག་པ་འཚོལ། ཚོན་ཁྲ་དམར་པོ་འཚོལ། ཨ་མ་ལགས་སྡེར་མ་འདི་ཚོན་ཁྲ་དམར་པོ་རེད་འདུག་ད་ལབ་ནས་འཚོལ་གཅིག་པ་གཅིག་པ་འཚོལ་འདྲ་བོ་དང་། སྔོན་པོ་བཙུན་མོ་འཚོལ། སྔོན་པོ་ཆ་འགྲིག་གི་འདྲ་བོ་དང་འདྲ་བྱས་ནས་དབྱེ། ཚོན་ཁྲ་འདི་གསུམ་འདི་ལ་དབྱེ་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ཁོ་རང་སྦྱོང་བརྡར་འདི་འདྲའི་མང་པོ་སྣ་ཁ་མ་འདྲ་བ་མང་པོ་གནང་ཡ་ཡོད་རེད། འདི་འདྲའི་བྱས་ནས་ཁོ་རང་ལ་འདོད་པ་མེད་ན་ཨ་ནི་བཞག་ཡ་བྱས། འདོད་པ་ཡོད་པ་ཡིན་ན་ཁོ་རང་སྦྱོང་བརྡར་འདི་འདྲ་གནང་ཡ་བྱས་ནས། ད་ད་ལྟ་རྒན་ལགས་ཀྱིས་འདི་ཚོན་ཁྲ་ག་རེ། འདི་ག་རེ། སེར་པོ། སེར་པོ་འདི་ཨ་ནི་ཀུན་བཟང་ལགས་ཁྱེད་རང་འདི་གཟིགས་དང་། ན་བཟའ་འདི་འདྲའི་འདི་གཡས་གཡོན་ལ་ཁྱེད་རང་ཉེ་འགྲམ་གཡས་གཡོན་ལ་ཚོན་ཁྲ་སེར་པོ་ཡོད་འདྲ་ཡོད་པས། འདུག་པས། སྐད་ཆ་དྲིས་ར། ཁ་ཤས་ནི་ལེར། རྒན་ལགས། རྒན་ལགས་སྐྲ་པིན་འདི་ཚོན་ཁྲ་སེར་པོ་རེད་ཤག་ཨ་ནི་འདྲ། ཡང་ཁ་ཤས་ནི་ད་འདི་ལ་དཔག་པའི་ཡང་གཅིག་པ་འདི་ནི་ཁྱེད་རང་ཡོད་པས། སྐད་ཆ་དྲིས་ར། འདི་ཨ་ནི། རྒན་ལགས་སྦྱིན་དུས་འདི་དམར་པོ་རེད་ཤག་ཡང་འདྲ་སྟོན་གྱི་རེད། ཨེ་འདྲའི་འདྲ་བོ་ཅིག་ཅ་ལག་འདི་འདྲའི་ཁོ་རང་གིས་ཧ་གོ་ཐུབ་ཀྱི་ཡོད་ན། ཨ་ནི་ཁོ་རང་ཚོན་ཁྲ་འདི་ཏག་ཏག་ཚོན་ཁྲ་ཏག་ཏག་ཁོ་རང་རྩ་བའི་ཁ་དོག་འདི་ཏག་ཏག་ངོས་འཛིན་ཐུབ་ཡོད་རེད། ཨ་ནི་འདི་འདྲ་བྱས་ནས་འདི་ཚོན་ཁྲའི་དང་པོ་འདི་ཨ་ནི་ངོ་སྤྲོད་བྱས་ཚར་ཡིན་ར། ཚོན་ཁྲ་དང་པོ་འདི་ལ་ང་ཚོས་སྦྱོང་བརྡར་མང་པོ་སྤྲད། སྦྱོང་བརྡར་མང་པོ་གནང་ན་ཚོན་ཁྲ་གསུམ་འདི་ཡག་པོ་ཧ་གོ་ཐུབ་ར། འདི་ལ་ཨ་ནི་ཡག་པོ་ཤེས་ནས་རྩ་བའི་ཁ་དོག་འདི་ཡག་པོ་ཤེས་ན་གཞི་ནས་ང་ཚོ་ཚོན་ཁྲའི་སྒམ་གཉིས་པ་འདི་ལ་འགྲོ་ཡི་རེད། ད་ལྟའི་འདི་ལ་ད་ང་ཚོ་ཡིན་རྒྱུ་ང་ཚོ་ཉི་མ་གཅིག་ལ་གང་ཚ་ཚར་གི་ཡོད་མ་རེད། ཉི་མ་འདི་འདྲའི་མང་པོ་ལྷག་གི་ཡོད། ཚོན་ཁྲ་ཆེ་རྩ་བའི་ཁ་དོག་ཁོ་རང་ལ་གི་མང་པོ་ལྷག་གི་ཡོད་རེད། འདི་ལ་ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་སློབ་ཚན་གནང་ཡས་བྱས། ད་ཀུན་བཟང་ལགས། ད་ང་ཚོ་འདི་སློབ་ཚན་གནང་ཡིན་པ། ཁྱེད་རང་གནང་འདོད་ཡོད་པས། མེད་གསུང་གི་རེད་བ། ང་ཚོ་སློབ་ཚན་འདི་ཡར་བསྡུ་གི་ཡིན་ད། ཀུན་བཟང་ལགས། ད་རྒན་ལགས་གཟིགས་ཨ། ཀུན་བཟང་རྒན་ལགས་སློབ་ཚན་ག་འདྲའི་བསྡུས་འདུག་གཟིགས་ཨ། འདི་ནང་བླུགས་སོང་ཨ་ཀུན་བཟང་ལགས། ད་འདི་ནང་བཞིན་རྒན་ལགས་ཀྱིས་གནང་བ་ནང་བཞིན་རྒན་ལགས་ཨ་ནི་ཁྱེད་རང་ཀུན་བཟང་ལགས་གཅིག་གནང་ད། རྒན་ལགས་བྱས་པ་ནང་བཞིན་ཁྱེད་རང་ཀུན་བཟང་ལགས་ཁྱེད་རང་གཅིག་གནང་ད། འདི་ཆ་ཚང་བསྡུས་གནང་ད། སྤུ་གུ་འདི་ཆ་ཚང་ཡང་འདི་བསྡུས་ཀྱི་རེད། དགའ་པོའི་ངང་ནས་བསྡུས་རེད། ཡིན་འདྲའི་གང་བྱེད། ནང་ལ་ནི་ཕྲུ་གུ་རང་ཉིད་ཨ་ནི་དེའི་སློབ་ཚན་དེ་འདི་འདྲའི་ངོ་སྤྲོད་གནང་དུས་ར། ཨ་ནི་སྦྱོང་བརྡར་གང་མང་མང་ཁོ་རང་བྱེད་འདོད་ཡོད་པ་ཡིན་ན་གང་མང་མང་ནང་ཁོ་རང་རྩེད་མོ་དང་སྦྲགས་བྱས་ནས་སློབ་ཚན་ནང་འདོད་པ་མེད་ན་ཨ་ནི་ཨུ་ཚུགས་དེ་མ་སྐྱོན་རོགས་གནང་། འདིའི་ཚོན་ཁྲའི་སྒམ་དང་པོ་དེ་ངོ་སྤྲོད་ཞུས་ཚར་ཡིན། ཨ་ནི་ཀུན་བཟང་ལགས། ད་ཅི་རྒན་ལགས་ཚོན་ཁྲའི་སློབ་ཚན་འདི་ག་ནས་ལེན་པས། ཨ་ནི་ཁྱེད་རང་ག་པར་སྐྱེལ་དགོས་མེད་ཁོ་རང་ཧ་གོ་གོ་ར་སྔོན་ནས་ངོ་སྤྲོད་བྱས་ཚར་བ། འདི་ཕར་སྐྱེལ་ག་ཕེབས་ད། དེ་ཁེབས་དེ་བརྒྱབ། ཁོ་ཀུན་བཟང་ལགས་བཞག་ས་དེ་ཏག་ཏག་བཞག་ཡོད། ཡིན་ནའི་བཞག་ཡོད་མེད་སོ་སོའི་ངོས་ནས་ཨ་ནི་ཏག་ཏག་བཞག་ཡོད་མེད་ཅིག་གཟིགས་ག་ཕེབས་པར། དེ་ཏག་ཏག་བཞག་ཡོད་ན་རྗེས་ལ་ཡང་། ད་རྒན་ལགས་ཀྱིས་ད་ལན་སློབ་ཚན་གཞན་པ་དེ་ཚོན་ཁྲའི་སྒམ་གཉིས་པ་དེ་ནི་ངོ་སྤྲོད་བྱེད་ཡས་ཡིན། དེ་ཕེ་རྒན་ལགས་ཀྱིས་ཡང་སྒམ་གཉིས་པ་དེ། དེ་སྔོན་དེ་ལ་ང་ཚོ་སྒམ་དང་པོ་ངོ་སྤྲོད་བྱས་སོང་ཨ། ཁྱེད་རང་སྒམ་དང་པོ་དེ་ཤེས་ཡོད་ར། ད་ད་ལན་དེ་ལ་ངེད་ཀྱིས་གཉིས་པ་དེ་སློབ་ཁྲིད་བྱེད་ཀྱི་ཡིན་ད། དེ་ལ་བྱེད། ད་འདི་སྒམ་གཉིས་པ་དེ་ནང་ལ་ཨ་ནི་ཆ་དེ་11་བྱས་ཨ་ནི་ཁ་གྲངས་22་ཡོད་ར། འདི་དང་འདི་ནང་ལ་ཨ་ནི་ང་ཚོ་ག་རེ་སྟོན་དགོས་རེད་ལབ་ན། དང་པོ་དེ་འདི་སྔོན་དེ་ལ་རྩ་བའི་ཁ་དོག་གསུམ་དེ་སྒམ་དང་པོ་ནང་ལ་ཚོན་ཁྲ་ག་རེ་སྦྱང་ཡོད་མེད་འོ་འདི་མར་སྟོན་བྱས་ནས། ཨ་ནི་ཁྱེད་རང་འདི་སྔོན་དེ་ལ་ཚོན་ཁྲ་ག་རེ་སྦྱངས་ན་འོ་འདི་ཆ་ཚང་མར་སྟོན་ཨ། འདི་བྱས་ནས་བཀྲམ་ནས། ཆ་ཚང་སྟོན་སོང་ཨ། འདི་ནང་བཞིན་འདི་སྔོན་དེ་ལ་ང་ཚོའི་སློབ་ཚན་དང་པོ་དེ་གནང་ཡིན་པ། སྤུ་གུ་ཀུན་བཟང་ལགས་ཁྱེད་རང་བྲིས་གནང་ད། ཁ་ཤས་ཡང་རྒན་ལགས་ང་འགྲིག་གི་འགྲིག་གི་ལབ་ཀྱི་རེད། འདི་བྱས་ནས། ད་ལྟ་བསྒྲིགས་ནས་ད་ལྟ་དེ་ལ་ངས་སྔོན་པོ་དེ་ལ་ཨ་ནི་འདྲ་སེར་པོ་དེ་སེར་པོ་བཞག་ཡོད་ན་ར་སྤུ་གུ་དེ་ཏིས་ཐེ་ཚོམ་ཡོད་རེད། ད་ལྟ་ངས་སྤུ་གུ་བསྒྲིགས་ཡོད་ར། ཐེ་ཚོམ་ཡོད་རེད། འདི་ལ་ད་ལྟ་འདི་ཁོ་རང་ན་ཡང་སྦྱོང་བརྡར་བསྐྱར་སྦྱོང་བྱས་ནས། ད་ཡང་འདི་སྔོན་དེ་ལ་ཚོན་ཁྲ་སྒམ་དང་པོ་སྦྱངས་ཡོད་རེད། ནས་ད་ལྟ་དེ་ལ་བསྐྱར་སྦྱོང་བྱས་ནས། འཁྲུགས་སོང་། ད་ལྟ་འདི་ལ་སྔོན་པོ་ལེན་ལ་ཁོ་སེར་པོ་ལེན་སོང་། ཏིས་ཐེ་ཚོམ་འདྲ་བོ་ཅིག་འདུག་ཡང་མགོ་ནས་བསྐྱར་སྦྱོང་བྱས་ནས་ཁོ་དྲན་པ་སེ་བརྗེད་སྲིད་ཀྱི་རེད། ཕར་ལྟ་ཚུར་ལྟ། ད་ད་ལྟ་ཀུ་སང་ལར་ལྟ། འདི་གོ་རིམ་བྱས་ནས་བཞག་ནས། འདི་ལ་ད་དེ་བཞག་གོ་རིམ་བྱས་ནས་བཞག་ཡོད་ར། འདི་ལ་ཕ་མ་ངོས་ནས་སྤུ་གུ་དེའི་ཚོན་ཁྲ་སྒམ་དང་པོ་དེ་ད་ལྟ་གཉིས་པ་གནང་དུས་སྒམ་དང་པོ་དེ་སྔོན་མ་སྦྱངས་ཚར་ཡིན་པ། འདི་ནང་བཞིན་ད་ལྟ་མགོ་ནས་བསྐྱར་སྦྱོང་བྱས་ནས། ཁོ་རང་བསྐྱར་སྦྱོང་བྱས་ནས་ད་ད་དུང་བསྐྱར་སྦྱོང་བྱས་ཚར་ནས་འདི་སྔོན་པོ་དམར་པོ་སེར་པོ་སྔོན་པོ་དམར་པོ་སེར་པོ་ལབ་ནས་ལབ་ཐུབ་ཀྱི་ཡོད་ན་ཨ་ནི་ཁྱེད་རང་ད་ད་དུང་བསྐྱར་དུ་སྦྱང་ངེས་འགྲོ་གི་འདུག་བས། ལབ་ཀྱི་རེད་བ། གཞན་པ་འདི་སྟོན་ཡས་བྱས་ནས། ཚོན་ཁྲ་གཞན་པ་སྟོན་དགོས་རེད། ཚོན་ཁྲ་གཞན་པ་དེ་སྟོན་དུས་ག་རེ་སྟོན་དགོས་ལབ་ན། དང་པོ་དེ། ཡིན་གཅིག་མིན་ཡིན་གཅིག་དང་པོ་དང་འདི་མིན་པ་བྱས། འདིའི་ནང་ལ་ང་ཚོ་དེ་ཚོན་ཁྲ་གཉིས་པ་སྟོན་དུས། ག་རེ་སྟོན་གྱི་འདུག་ཟེར་ཡ་སང་ལ། འདི་གསུམ་འདི་སྟོན་གྱི་རེད། ད་འདི་གསུམ་འདི་སྟོན་དུས་འདི་སྔོན་ནས་ཁོ་རང་ཆ་ཚང་འགྲིག་ཐུབ་ཀྱི་ཡོད། ད་ཀུ་སང་ལ་ཁྱེད་རང་འདི་འགྲིག་ན། ཁོ་རང་འདོད་པ་ཡོད་ན་ཀུ་སང་ལ་ཁོ་རང་ཆ་ཚང་སྤུ་གུ་ངོས་ནས་སློབ་མ་སོ་སོ་སོ་ཡིན་ནི་ག་འདྲས་འགྲིག་དགོས་ཡོད་མེད་ཆ་ཚང་འགྲིག་གི་རེད། ད་ད་ལྟ་སྤུ་གུ་འགྲིག་ཡོད་ད། འགྲིག་ཡོད་ད། ད་སྤུ་གུ་འགྲིག་ཡོད་ད། འགྲིག་ནི། ཨ་ནི་དེ་ལ་ལྗང་ཁུ། དེ་ལ་མུ་མེན། དེ་ལ་ལི་ཝང་། འདིའི་སློབ་ཁྲིད་གནང་དུས་ཡང་བསྐྱར་སྒོ་ནས་སྤུ་གུ་ལ་སྒྲ་དག་པོ་བཏོན་ནས་ཡང་ཚོན་ཁྲ་ད་ཧ་གོ་གི་རེད། ཡང་འདི་ནང་བཞིན་སློབ་ཁྲིད་གནང་འདི་སྔོན་ལ་སློབ་ཁྲིད་གནང་བ་ནང་བཞིན་ད་ལྟ་དེ་ལ་ཡང་ཨ་ནི་སློབ་ཁྲིད་དེ་འདྲས་རིམ་པ་གསུམ་བྱས་ནས་གནང་ན་ཡང་འགྲིག་གི་རེད། ཡང་ཁ་ཤས་རིམ་པ་གསུམ་མ་གནང་ན་ཡང་འགྲིག་ག་ལ་ནི་ཤེས་ཀྱི་ཡོད་ན་རིམ་པ་གསུམ་མ་གནང་ན་འགྲིག་གི་རེད། ལྗང་ཁུ། མུ་མེན། ལི་ཝང་། ཡང་གནང་འདོད་ཡོད་ན་ར་ཁ་ཤས་དཔེ་དགའ་བོ་ཡོད། བྱེད་སྒོ་གནང་ཡས་ལ་དགའ་བོ་དཔེ་སློབ་ཚན་སྦྱོང་བརྡར་གནང་ཡས་ལ་དགའ་བོ་ཡོད་རེད། ཨ་ནི་ད་ད་ལྟ་འདི་ལ་ད་སྦྱོང་བརྡར་སྤྲད་ཚར་ད་འདི་ལ་རིམ་པ་གསུམ་འགྲོ་ན་འགྲིག་གི་རེད། མ་འགྲོ་ན་འགྲིག་ད་དེ་ལ་ཁ་ཅིག་རེད། ཁ་ཤས་ཀྱིས་ཚེ་ཤོར་ཕྱིན་ནས་ཚང་མ་དཀྲུགས་ནས་ད་ད་ལྟ་དེ་ལ་རྩ་བའི་ཁ་དོག་དང་ཡང་ལ་ཁ་དེ་གཞན་པ་དེ་ལ་གཉིས་པ་དེ་མུ་མེན་ལྗང་ཁུ་ལི་ཝང་བཀྲམ་བཞག་ཡོད་ར། ད་དང་པོ་དེ་བཀྲམ་རྒྱུ་དེ་དང་གོ་རིམ་བཀྲམ་རྒྱུ་གཉིས་པ་དེ་མཉམ་དུ་ལ་བསྲེས་སྦྱོར་བྱས་ནས། འདི་འདྲ་བྱས་ནས། སྤྲད་སྤྲད་བཏང་བྱས་ར། བསྲེས་སྦྱོར་ལབ་ན་ར་ཆ་ཚང་འདི་བཀྲམ་དཀྲུག་དཀྲུག་བཏང་ཁ། འདི་སྔོན་དེ་ལ་ཁོང་ཚོ་ཆ་ཆ་བྱས་ནས་འགྲིག་ཡོད་ར། ད་ཁོང་ཚོ་ཆ་ཆ་བྱས་ནས་འགྲིག་སྟངས་ཤེས་དགོས་ར། འདི་འདྲ་བྱས་ནས། ད་འདི་ལ་ཡང་སྦྱོང་བརྡར་སྤྲད་ནས། ཁོ་རང་གིས་དམར་པོ། ད་འདི་ནང་ལ་དམར་པོ་འཚོལ་གནང་ད། ཀུ་སང་ལ་ཁྱེད་རང་འདི་ནང་དམར་པོ་འཚོལ་གནང་ད། ཁོ་རང་དམར་པོ་འདི་འཚོལ་ནས་དམར་པོ་ཆ་དེ་འགྲིག་ལྗང་ཁུ། སྔོན་པོ། སྔོན་པོ་འདི་འདྲ་ཆ་ཚང་མ་འགྲིག་ཡང་སེར་པོ། འདི་འདྲ་བྱས་ནས་ཨ་ནི་ཁོ་རང་ཆ་འདི་ཚོ་ཚང་མ་འགྲིག་གི་ར། སྤུ་གུ་འདི་ཆ་ཚང་ཀུ་སང་ལ་ཁོ་རང་ཆ་ཚང་ཆ་ཚང་མ་འགྲིག་འདི་འདྲ་བྱས་ནས་སྦྱོང་བརྡར་གནང་གི་རེད། བྱས་ནས་ད་ཀུ་སང་ལ་ཁྱེད་རང་ལྗང་ཁུ་སྟོན་གནང་ད། མུ་མེན། ལི་ཝང་། ད་འདི་ཡག་པོ་ལབ་ཐུབ་ཡོད་ན་སྦྱོང་བརྡར་འདི་ཡག་པོ་གནང་། སློབ་ཚན་ཡག་པོ་གནང་སྦྱོང་གནང་ཚར་ན་ར་ཡང་ད་དུང་འདོད་པ་ཡོད་མེད། འདོད་པ་ཡོད་ན། ཡང་ད་ལྟ་ཚོན་ཁྲ་གཞན་པ་ལས་ཡོད་ར། འདི་ཚོ་ཚང་མ་ཡང་མར་བཏོན་ནས་ཡང་སློབ་ཚན་སློབ་ཁྲིད་བྱེད་དགོས་རེད། སྦྱོང་བརྡར་ད་འདོད་པ་མེད་པ་ཡིན་ན་འདི་ཁོ་རང་ལ་ཡང་སློབ་ཚན་འདི་ཚོ་ཚང་མ་ཡང་ཡར་བསྡུས་ན་འགྲིག་རེད། ཡང་ཁ་ཤས་འདི་ཁ་གྲངས་ད་ལྟ་དེ་ལ་ལྷག་བཞག་རྒྱུ་འདི་ལ་མིན་པ་བྱས། འདི་རང་སྦྱོང་བརྡར་ཁོ་རང་སྦྱོང་བརྡར་གནང་གི་ཡིན་གསུངས་ན། འདི་རང་ད་ལྟ་དེའི་ཚོན་ཁྲ་དམར་པོ་སྔོན་པོ་སེར་པོ་ལྗང་ཁུ་ཨ་ནི་མུ་མེན་ལི་ཝང་འདི་རང་ལ་ཡང་སྦྱོང་བརྡར་གནང་ན་འགྲིག་གི་རེད། ད་ད་ལྟ་ཁྱེད་རང་ཁོ་རང་ཀུ་སང་ལ་འདོད་པ་ཡོད་གསུངས་སོང་། འདི་མར་བཏོན་ནས། དེ་སི་ཨ། ཀུ་སང་ལ་སྟོན་དགོས་ད། ད་ཀུ་སང་ལ་སྤུ་གུ་སློབ་མ་ཡོད་ཨ། ཁོ་རང་གིས་འགྲིག་གནང་རེད། ཆ་ཚང་འགྲིག་རེད། ཁོ་རང་ཏག་ཏག་ཏག་འགྲིག་རེད། ཁོ་རང་ཚོ་ལ་འགྲིག་བཅུག་སྦྱོང་བརྡར་བྱས་ནས། སྤུ་གུ་ སྤུ་གུ་འགྲིག་ཚར་ཡོད་རེད་བ། ང་ཚོ་སློབ་ཁྲིད་བྱས་བྱས་ནི་འདི་ལ་ཟིང་སྐྱ། འདི་ལ་ཐལ་མདོག་ཁ་ཤས་ཡང་སྐྱ་བོ་གིས་གསུང་གི་འདུག་ཨ་ནི་གཅིག་པ་རེད། ཐལ་མདོག་རྒྱ་སྨུག་འདི་ལ་ག་རེ། ཟིང་སྐྱ། འདི་ཐལ་མདོག་འདི་རྒྱ་སྨུག་འདི་ལ་ག་རེ། ཐལ་མདོག་འདི་ཟིང་སྐྱ། ཡང་ཐེ་ཚོམ་ཡོད་ན་ཡང་མགོ་ནས་བསྐྱར་དུ་བསླབ། བསྐྱར་དུ་ཁོ་རང་ཤེས་ཀྱི་མེད་ན་ཨ་ནི་ཡང་ཟིང་སྐྱ། ཐལ་མདོག་རྒྱ་སྨུག་འོ་འདྲ་བྱས་ནས། ཟིང་སྐྱ་སྟོན་གནང་དང་། ཨ་ནི་ཐལ་མདོག་སྟོན་གནང་དང་། རྒྱ་སྨུག་སྟོན་གནང་དང་ཟེར་ནས་ཡང་ཧིན་འདྲས་སྐད་ཆ་དྲིས་ནས་སྦྱོང་བརྡར་གནང་ནས་ཧིན་འདྲས་བྱས་ནས་བང་རིམ་གང་ཅིའི་སློབ་ཚན་ག་འདྲས་ཅིག་གནང་ན་ཨ་ནི་རིམ་པ་གསུམ་གནང་བ་ཡིན་ན་སྤུ་གུ་ལ་དེ་ཙམ་གྱིས་ཨ་ནི་སྤུ་གུ་ལ་ཨ་ནི་ཡག་པོ་ངོས་འཛིན་ཐུབ་ཀྱི་རེད། ཡག་པོ་ཧ་གོ་གི་རེད། ཡག་པོ་ཤེས་ཀྱི་རེད། བྱས་ཙང་རིམ་པ་གསུམ་འདི་ཡག་པོ་རིམ་པ་གསུམ་འདི་གནང་ཡས་འདི་ང་ཚོ་སྔོན་འགྲོ་ལ་གལ་ཆེན་པོ་གལ་ཆེན་པོ་ནང་ན་གལ་ཆེན་པོ་རང་རེད། ད་དེ་ལ་ཡང་ཁོ་རང་གསལ་སྦྱོར་བྱས་ནས་ཡང་། སྦྱོང་བརྡར་གཉིས་པ་དེ་ལ་ཡང་ཁོ་རང་གསལ་སྦྱོར་བྱས་ནས་འདི་ཚང་མ། ཚང་མ་ད་ཅི་ཆ་ཆ་བསྒྲིགས་ཡོད་ར། ད་ཅི་ཆ་ཆ་བྱས་ནས་བསྒྲིགས་ཡོད་ར། ད་ཁོ་རང་ཤེས་ཡོད་མེད་ཡང་གཅིག་སྦྱོང་བརྡར་གནང་ཡས་བྱས་ནས་གསལ་སྦྱོར་བསྒྲིགས་ཡོད་ར། ད་ཁོ་སང་ལ་ཁྱེད་རང་གཅིག་ཆ་ཆ་བསྒྲིགས་ནས་ཨ་ནི་བསྒྲིགས་ནས་རྒན་ལགས་སྤུ་གུ་གཞན་པ་ཅིག་ཁྱེད་རང་སྦྱོང་བརྡར་གནང་བསྡད་ཡོད་ད། ཨ་ནི་རྒན་ལགས་སྤུ་གུ་གཞན་པ་སློབ་ཁྲིད་གནང་ག་འགྲོ་གི་ཡིན་ད། རྒན་ལགས་སྤུ་གུ་གཞན་པ་བསླབ་ག་འགྲོ་གི་ཡིན་ད་ལབ་ནས་ཁོ་རང་སྦྱོང་བརྡར་གནང་བསྡད་ཡོད། སློབ་ཁྲིད་བྱས་ནས་འདི་བར་ལ་ཁོ་རང་སྦྱོང་བརྡར་གནང་བསྡད་ཡོད། ཆ་ཆ་བསྒྲིགས་ནས་ཁ་ཤས་སྤུ་གུ་ཁ་ཤས་རྒན་ལགས་ང་བྱས་ཚར་ཡིན་ལབ་ནས་སྟོན་ག་ལ་ཁྲིད་ནས་ཡོང་། བྱས་ཚར་དུས་དཔེ་ཡག་པོ། ད་དུང་ད་ག་རེ། ད་ལྟ་འདི་ནང་ལ་ཡང་ང་ཚོ་ཚོན་ཁྲ་གཞན་པ་ཡོད་ར། ཚོན་ཁྲ་གཞན་པ་འདི་ཚོ་གི་ཆ་ཚང་མར་སྟོན། དེ་ལ་ཁོ་རང་སྦྱོང་བརྡར་གནང་ནས་ཆ་ཚང་མ་བསྒྲིགས་ཡོད་རེད། ད་ད་ལྟ་དེ་ལ་ངས་ནས་བཞག་ཡོད་རེད། ཆ་ཚང་མ་བསྒྲིགས་ཚར་ནས་ཨ་ནི་ཁོ་རང་གིས་རྒན་ལགས་ལ་སྐད་བཏང་གི་རེད། ཨོ་རྒན་ལགས་དེ་ད་རྒན་ལགས་དེ་ད་ད་རྒན་ལགས་ང་སློབ་ཚན་འདི་བྱས་ཡིན། འགྲིག་འདུག་རྒན་ལགས་གཟིགས་དང་ལབ་སྐད་བཏང་དུས་ར་ཁོ་རང་སློབ་ཚན་ཚང་མ་ཡག་པོ་གནང་ཡོད་རེད། ཡག་པོ་གནང་དུས། ཨེ་འདྲས་བྱས་ནས་བསྒྲིགས་ཡོད་རེད་ཀུན་བཟང་སྤུ་གུ་གིས། ཨ་ནི་དེ་ལ་ད་ད་ཅི་ལྷག་སྐྱོ་བྱོས་ར། འདི་མར་བཏོན་ནས་སྤྲད་སྤྲད་བཏང་ཡོད་ར། དེ་ཡང་སྤུ་གུ་བསྒྲིགས་ཁོ་རང་ཆ་འདི་ངོ་ཧ་གོ་གོ་ར། ནག་པོ། དཀར་པོ། འདི་ལ་ག་ལབ་ཀྱི་རེད། ནག་པོ། ད་ལྟ་ཚོན་ཁྲ་འདི་མ་ནི་གཞན་པ་འདི་ག་རེ་ཡིན་མིན་ཧ་གོ་གོ་མ་ར། ད་ང་ཚོ་གི་མིང་ལབ་ནི་རྒན་ལགས་མིང་ལབ་ཀྱི་ཡིན་ད། ནག་པོ། དཀར་པོ། འདི་ནང་བཞིན་ད་ང་ཚོ་འགོ་ནས་བསྐྱར་དུ། ད་ཅི་འགོ་དང་པོ་ནས་ང་ཚོ་ཚོན་ཁྲ་སྦྱངས་བཞག་རྒྱུ་འདི་ཚོ་ཆ་ཚང་ཨ་ནི་ཡང་འགོ་ནས་བསྐྱར་དུ་མཉམ་དུ་རྒན་ལགས་ང་ཚོ་མཉམ་དུ་ཀློག་གི་ཡིན་ད། སྔོན་པོ། དམར་པོ། སེར་པོ། ལྗང་གུ། ལི་ཝང་། མུ་མེན། ཟིང་སྐྱ། ཐལ་མདོག་རྒྱ་སྨུག་ནག་པོ། དཀར་པོ། འདི་འདྲའི་འདི་འདྲའི་འདི་འདྲའི་བྱས་ནས་ར་སྦྱོང་བརྡར་མང་པོ་བསྐྱར་མང་པོ་ཁོ་རང་སྦྱོང་བརྡར་གནང་འདོད་ན་ཨ་ནི་གསལ་སྦྱོར་བྲིས་ནས་འགྲིག་གི་རེད། ཨ་ནི་འབྲི་དང་ཆ་བྲིས་ནས་འགྲིག་གི་རེད། ཡང་འདི་ནང་བཞིན་སོ་སོ་ཁོར་ཡུག་ལ་ནང་གི་ནང་ལོགས་ལ་སོ་སོ་རྩེད་མོ་རྩེ་ཡས་ནི་མང་པོ་ཡོད་ར། འདི་དང་ཆ་བྱས་ནས་ཨ་ནི་སྐད་ཆ་དྲིས་ནས་ཁོ་རང་གིས་འདི་དང་ཆ་བྲིས་ཡང་སེར་པོ་ལ་འདི་ཁོ་རང་གི་ཞལ་མོ་གི་ཚོན་ཁྲ་འདི་ཞལ་མོ་དེ་ཨ་ནི་སེར་པོ་ཡིན་ན་དེ་ཨ་མ་ལགས་ང་དེ་འདི་སེར་པོ་རེད་འདུག་ཨ་ནི་ངའི་ཞལ་མོ་ཡང་སེར་པོ་རེད་ཤག་ལབ་ཡང་སྟོན་ནི། འདི་ནས་དམར་པོ་ཅིག་སྟོན་ན་ར་ཁོ་རང་སློབ་ཚན་ཅ་ལག་དམར་པོ་ཅིག་འཁྱེར་འོང་ཡིན་ན་ར་དཔེར་ན་སྦྱག་མ་དམར་པོ་འདྲ་བོ་ཅིག་ཁོ་རང་སྤུ་གུ་གིས་བསྣམས་ཕེབས་ན་དེ་རྒན་ལགས་སློབ་ཚན་ང་ཚོའི་སློབ་ཚན་དེ་ཡང་དམར་པོ་རེད་འདུག་ངའི་སྦྱག་མ་ཡང་དམར་པོ་རེད་འདུག་ལབ་ནས་ཁོ་རང་དབྱེ་ཕྱེ་ཐུབ་ཡག་པོ་ངོས་འཛིན་ཐུབ་ཀྱི་ཡོད་ན་ཚོན་ཁྲ་འདི་ཡག་པོ་ཤེས་ཡོད་རེད། འདི་འདྲས་རེད། འདིའི་ཚོན་ཁྲ་གནང་དུས་ར། གང་བྱས་མ་བྱས། སྤུ་གུ་ལ་སློབ་ཁྲིད་གནང་དུས་སྒྲ་དག་པོ། གསལ་པོ། གསལ་པོ་བྱས། ཨ་ནི་མིང་འདི་ཡག་པོ་བྱས་ནས་ངོ་སྤྲོད་བྱས་རེད། འདི་ཡག་པོ་ཤེས་ཚར། ཁོ་རང་སྦྱོང་བརྡར་ད་དུང་གནང་འདོད་ཡོད་ན་སྦྱོང་བརྡར་གནང་ནས་བཞག་ཁོ་རང་ང་ཚོ་སློབ་ཚན་གཞན་པ་ལ་སློབ་ཁྲིད་གནང་ནས་འགྲིག་རེད། སྦྱོང་བརྡར་གནང་འདོད་མེད་ན་ཡང་སློབ་ཚན་ཕར་རང་འཇགས་སྐྱེལ་ན་འགྲིག་རེད། ད་ད་ལྟ་འདི་ལ། སློབ་ཚན་འདི་ལ་རྒན་ལགས་ཀྱིས་ཚོན་ཁྲ་དང་པོ་དེ་དང་ཚོན་ཁྲ་སྒམ་དང་པོ་དེ་དང་སྒམ་གཉིས་པ་དེ་ངོ་སྤྲོད་བྱས་ཡོད་རེད། འདི་ལ་དཔག་པའི་འདི་ལ་འབྲེལ་བ་ཡོད་པ་ངེད་ཀྱི་ལག་རྩལ་ཅིག་ ཤོག་བུ་ནང་བཟོ་སྟངས་ཅིག་ཨ་ནི་ངས་བྱེད་སྒོ་ཅིག་སྟོན། བྱེད་སྒོ་མང་པོ་ཡོད། བྱེད་སྒོ་གནང་ཡ་མང་པོ་ཡོད་རེད། ཨ་ནི་བྱེད་སྒོ་འདི་ནང་ལ་ཨ་ནི་ངས་ད་རིང་འདི་མ་འདྲ་བ་བྱས་ནས་ཨ་ནི་ཤོག་བུ་ནང་ལོགས་ལ་ཨ་ནི་ཚོར་ཤེས་དང་ད་འབྲེལ་བ་ཆགས་ཀྱི་རེད། ཚོན་ཁྲ་འདི་ཡང་འབྲེལ་བ་ཆགས་ཀྱི་རེད། ད་ཁོང་ཚོ་ཆ་ཚང་ད་མིང་འདི་རྟོགས་ཐུབ་འོ་ར། འདི་ལ་དམར་པོ་ཡིན་མིན། འདི་ལ་སེར་པོ་ཡིན་མིན། འདི་ལ་ལྗང་གུ་རེད་འདུག་འདི་ནག་པོ་རེད་ཤག་ལབ་ད། ཁ་འདི་ངོས་འདི་ལ་མིག་གཅིག་པུ་མ་མཐོང་གི་མ་ར། ད་མིག་ནས་མཐོང་ཐུབ། ཚོར་ཐུབ། ཁ་ནས་ཡང་ཤེས་ཐུབ། འདི་འདྲའི་དབྱེ་བ་ཡང་ཕྱེ་ཐུབ། ཆ་འདི་འདྲ་ཡོད་མེད་ཆ་ཚང་ཨ་ནི་ཁོ་རང་ངོས་འཛིན་ཐུབ་ཀྱི་ཡོད་རེད། འདི་ལ་ཨ་ནི་བྱེད་སྒོ་སྣ་ཁ་ཨ་ནི་ཕ་མ་ངོས་ནས་སྣ་ཁ་ཡ་ནི་མང་པོ་ཡོད་རེད། ཕྱི་ལ་ཡིན་དེང་སང་ཕྱི་ལ་ཕེབས་མེད་ཙང་འདི་སོ་སོ་ནང་ཉེ་འགྲམ་དེ་ལ་ང་ཚོ་དེང་སང་ཕ་མས་ཚང་མ་ལ་སྤང་ལ་ནི་མེ་ཏོག་འདྲ་མིན་མང་པོ་བཏབ་ཡོད་ར། མེ་ཏོག་འདི་ལ་ཡང་ཁ་ཤས་ཁོང་ཚོ་གིས་སྐད་ཆ་དྲིས་རེད། ཨོ་རྒན་ལགས། ཨ་མ་ལགས་དེ་གཟིགས་དང་། ཁ་སང་ང་ཚོ་སློབ་ཚན་དམར་པོ་གནང་བ། དམར་པོ་དེ་ཡང་དེ་ལ་ཡང་ང་ཚོ་དེ་ང་ཚོ་གི་ནང་ཉེ་འགྲམ་དེ་ལ་ཡང་མེ་ཏོག་དམར་པོ་ཅིག་སྐྱེས་འདུག་ད། འོ་འདྲས། མང་པོ་མང་པོ་འོ་འདྲས་ཅིག་ཨ་མ་ལགས་གཟིགས་དང་དེ་ལྟ་དང་། ཤིང་སྡོང་དེ་ཚོ་ཚང་མ་ཚོན་ཁྲ་ལྗང་གུ་རེད་འདུག་ད། ཚོན་ཁྲ་ལྗང་གུ་རེད་འདུག་ལ་ཨེ་འདྲས་སྐད་ཆ་དྲིས། ཨེ་འདྲས་བྱེད་དུས་ར་ཕྲུ་གུ་དཔེ་དགའ་པོའི་ངོས་ནས་སློབ་ཚན་དང་རྩེད་མོ་དང་འདྲ་བྱས་ནས་ར་དགའ་པོའི་ངོས་ནས་ཨ་ནི་སློབ་ཚན་འདི་ཁོ་རང་ངོས་འཛིན་ཐུབ་ཡོད་རེད། ངོས་འཛིན་ཐུབ་མེད་པ་ཡིན་ན་ར་ཨ་ནི་འགོ་ནས་ཡང་བསྐྱར་དུ་སྦྱོང་བརྡར་གནང་དགོས་རེད། འདི་ཆ་ཚང་ད་ཕྲུ་གུ་གི་བསྡུས་ད་ཀུ་སང་ལ་ཕྲུ་གུ་གི་ཆ་ཚང་བསྡུས་སྟངས་ཤེས་དགོས་ར། ཆ་ཚང་བསྡུས་ནི། ཨེ་འདྲས་བྱས་ནས། ཀུ་སང་ལ་དཔེ་ཡག་པོ་བསྡུས་གནང་སོང་ད། ད་རྒན་ལགས་ཀྱིས་ད་ལྟ་ཚོན་ཁྲ་དང་སྒམ་དང་པོ་དེ་དང་སྒམ་གཉིས་པ་དེ་སྦྱངས་གནང་རེད། འདི་ལ་ཨ་ནི་རྒན་ལགས་ཀྱིས་མ་འདྲ་བ་ཅིག་ཨ་ནི་ཤོག་བུ་བཟོས་དང་། ཤོག་བུ་བཟོས་སློབ་ཁྲིད་བྱེད་དུས་ར། ད་འདི་ཤོག་བུ་བཟོས་ལབ་ཀྱི་ར། ཤོག་བུ་བཟོས་སློབ་ཁྲིད་བྱེད་དུས་ཡིན་གཅིག་མིན་གཅིག་ཅ་ལག་འདི་ཚོ་ཆ་ཚང་ཏག་ཏག་ག་རེ་ག་རེ་གནང་ཡ་ཡིན་མིན་ཆ་ཚང་ཨ་ནི་དང་པོ་ཁོ་རང་ནས་གྲ་སྒྲིག་ཡག་པོ་བྱས་ནས་གནང་དགོས་ཆེ། ཨ་ནི་འདི་ལ་ཨ་ནི་ང་ཚོ་ཤོག་བུ་བཟོ་སྟངས་རེད། འདི་འདྲ་བཟོ་དུས་ར་ཕྲུ་གུ་སྒྲ་གི་ད་ང་ཚོ་སྒྲ་ཚོར་བ་སྒྲ་འདི་སྦྱངས་གནང་ཚར་བ་སྒྲ་ཉོས་ནས་ཨ་ནི་རྒྱབ་ནས་དེ་བཤད་སྐད་ཆེན་པོ་མིན་པ་བྱས། ཕྲུ་གུ་དང་རན་པ། གཞས་ཁོ་རང་དུ་ཕྲུ་གུ་སྙན་ཚིག་ཡིན་ན་གཞས་དེ་འདྲའི་སྙན་པོ་དེ་འདྲ་འདུག་འདྲའི་བོད་གཞས་སྙན་པོ་དེ་འདྲ་དེ་འདྲའི་ལ་བཏང་བྱས། བོད་གཞས་དེ་སྒྲ་སྐད་ག་འདྲའི་གོ་ཡོད་མེད་སྒྲ་དེ་ཐོས། ཡང་གཞས་ག་འདྲའི་བཏང་གི་ཡོད་མེད། ཨོ་ཚིག་དེ་འདྲའི་ཧ་གོ། འདི་ཕྱིན་ད་འདི་ལ་དེ་ལ་ཡང་བཟོས་དགོས་རེད། གཞས་དེ་སྐད་ཆེན་པོ་མིན་པ་བྱས། དོན་དག་འདི་ང་ཚོ་འདི་སྦྱང་དགོས་ར། ཤོག་བུ་དེ་སྐད་ཆུང་ཆུང་ལོས། སྐད་ཆེན་པོ་མིན་པ་བྱས། སི་ཡ། རྒན་ལགས་ཀྱིས་ཤོག་བུ་བཟོ་སྟངས་ལབ་ཀྱིན་ད། ཨ་ནི་འདི་སྟོན་ར། དེ་སྟོན་ནི། ཨ་ནི། ད་དབྱིབས་འདི་ཧ་གོ་ར། རྒན་ལགས་འདི་དབྱིབས་འདི་དབྱིབས་འདི་ག་རེ། ཁོ་དང་པོ་ཁོ་རང་དབྱིབས་མིན་པ་ཅིག་ལེམ་སང་རྒན་ལགས་འདི་དམར་པོ་ལེར། ཚོན་ཁྲ་དམར་པོ། ཚོན་ཁྲ་དམར་པོ་འདི་ལ་ཚོན་ཁྲ་དམར་པོ་རེད་ད། ཚོན་ཁྲ་དམར་པོ་རེད་ད། ཨ་ནི་ད་འདི་དབྱིབས་འདི་ག་རེ་འདུག་གྲུ་བཞི། གྲུ་བཞི་འདི་ནང་ལ་ཨ་ནི་རྒན་ལགས་ག་ཅིག་འདུག་སི་ཡ། འདི་ག་རེ། ང་ཚོ་ཚོར་བ་ཡང་འདི་ཚོར་ཤེས་ནང་འདི་སྦྱངས་ཚར་ར། སྒོར་སྒོར་རྒན་ལགས་འདི་སྒོར་སྒོར་རེད། ད་རེས་རྒན་ལགས་འདི་བེད་སྤྱོད་འདི་ག་ཅིག་ཡིན། ལག་པ་གཡོན་མ་འདི་འདི་སིམ་ར། འདི་གྲུ་བཞི་འདི་སྒང་ལ། ཡག་པོ་གཟིགས་ཨ། དེ་ལ་ཁོང་ཚོ་ག་རེ་གནང་གི་རེད། ཚོར་བ་འདི་ག་རེ་ཡོང་རེད། ག་ལེ་ག་ལེ་བྱས་ནས་ཁོང་ཚོ། ཁོ་རིག་པ་རྩེ་གཅིག་ལ་བསྒྲིམས་ནས་ནི་རེས་བྱས་ནས་དོ་སྣང་གནང་གི་རེད། ད་ལྟ་རྒན་ལགས་ཀྱིས་བྱེད་དགོས་ར། ད་རྒན་ལགས་ག་རེ་ཁྲིད་སོང་། སྒོར་སྒོར། ད་སྒོར་སྒོར་འདི་ལ་ཨ་ནི་ང་ཚོ་ག་རེ་གནང་ཡ་རེད། ཨ་ནི་འདི་ག་རེ། བྱམས་བརྩེ། བྱམས་བརྩེ་འདི་ལ་ཨ་ནི་ང་ཚོ་འདི་ཐིག་འདི་སྒང་ལ་ཨེ་འདྲས་བྱས་ནས་འགྲོ་ཡ་ད། ག་ལེ་ག་ལེ་ཐིག་འདི་སྒང་ལ། ཁོང་ཚོ་གི་ཁ་ཅིག་ཁ་ཤས་སྐྱོ་བོ་རེད། སྐྱོ་ནས་གལ་ཡོད་མ་རེད། འདི་སྒང་ལ། ག་ལེ་ག་ལེ་བྱས་ནས། ཁོང་ཚོ་གིས་ག་རེ་བཟོས་ཡིན་ན་བསམ་ནས་སེམས་ལ་དཔེ་འདི་རེད། སེམས་པ་ནང་ལ་ག་འདྲས་ག་རེ་གནང་ཡིན་ན་བསམ་ནས་ར། ཁོ་རང་ཁོ་རང་ལ་དཔེ་སེམས་ལ་བསམ་བློ་བཏང་འདི་རེད། ཁོང་ཚོ་ཚོར་བ་འདྲ་བོ་ཅིག་ ད་ག་རེ་བཟོས་སོང་རྒན་ལགས་ཀྱིས། སྒོར་སྒོར་བཟོས་སོང་ཨ། ཨ་ནི་ད་སྒོར་སྒོར་འདི་ར་ག་རེ་གནང་ཡ་རེད་དེ་གཟིགས་ཨ། ཆ་ཚང་གཟིགས་ཨ་རྒན་ལགས་སྤུ་གུ། ད་འདི་ལ་ང་ཚོ་སྤུ་གུ་ཆ་ཚང་མཉམ་དུ་ཡོད་ར། གཟིགས་ཨ། ད་ཅི་སྒོར་སྒོར་ར། ད་སྒོར་སྒོར་འདི། སྒོར་སྒོར་ཕྱེད་ཀ། སྒོར་སྒོར་ཕྱེད་ཀ་བཏང་ཡ་ད་འདི། ད་ག་རེ་ཆགས་སོང་། སྒོར་སྒོར་ཕྱེད་ཀ་ཕྱེད་ཀ་ཆགས་སོང་ཨ། ད་འདི་ནས་ཕྱེད་ཀ་ནས་ཡང་འདི་རྩེ་འདི་དང་སྒང་འདི་རྩེ་འདི་ཐུག་དེ་ཐུག་སོང་ཨ། དེ་ཐུག་གི་འདུག་ཨ། རྒན་ལགས་ཅོག་ཙེ་སྒང་ལ་བཞག་ཨ། འདི་འདྲས་སྟོན་ཨ། ཨ་ལེ་ཨ་ལེ་འདི་འདྲས་སྟོན། འདི་རྩེ་འདི་དང་འདི་འདྲས་ཐུག་དེ་ཐུག་སོང་ཨ། དེ་ཐུག་ནི་འདི་སྒང་ལ་རྒན་ལགས་ཀྱིས་ཅིག་ཏུ་གཟིགས་ཨ། དེ་ཞ་སྨྱུག་འདི་བེད་སྤྱོད་བྱེད། འདི་སྒང་ལ་ཚང་མ་གཟིགས་ཨ། འདི་བྱས་ནས། དེ། ཡང་འདི་ནས་ཡང་བྱམས་བརྩེ་འདི་ལེན་ར་ཐིག་སྒང་ལ་འགྲོ་ཡ་ཡིན་ད། འདིའི་སློབ་ཚན་གནང་དུས་ང་ཚོ་བྱམས་བརྩེ་བེད་སྤྱོད་གནང་དགོས་ར། བྱམས་བརྩེ་བེད་སྤྱོད་གནང་གང་ཅིའི་རྩེད་རིགས་འདི་འདྲ་ཉེན་ཁ་ཚ་རིགས་འདི་འདྲ་བེད་སྤྱོད་གནང་བ་ཡིན་དུས་ར། ཕ་མ་ངོས་ནས་སྤུ་གུ་མཉམ་དུ་ལ་ཞུ་གི་འདི་གལ་ཆེན་པོ་རེད་འདུག་ཞུ་གི་འདི། ཨ་ནི་འདི་འདྲས་མིན་པ་ཡིན་ན་ར་ཡང་ཁ་ཤས་ཡང་རྩེད་རིགས་འདི་ཚོ་ཡང་སོ་སོའི་གྲོགས་པོ་ཡོད་ན་ཡང་གྲོགས་པོ་འདི་འདྲས་ཡོད་ན་ར་ཨ་ནི་སྤུ་གུ་མཉམ་དུ་ཡོད་ན་ཨ་ནི་ཁྱད་སེལ་ར་ཉེན་ཁ་ཚ་བོ་འདུག་ཡང་ཁ་ཤས་སོ་སོའི་སྤུ་གུ་གཅིག་པུ་ཡོད་ན་གི་ར་ཡང་མཚམས་མཚམས་ཡང་འདི་མིག་ལ་ཟུག་པའི་ཉེན་ཁ་འདུག་ཡང་ཨམ་ཅོག་དང་གང་ཅི་ཉེན་ཁ་ཚ་བོ་འདུག་འདི་ལས་ཨ་ནི་ཕ་མ་འདི་འདྲའི་རྩེད་རིགས་ཡོད་པ་ཡིན་ན་ཨ་ནི་ཕ་མ་མཉམ་དུ་ལ་བཞུགས། སློབ་ཚན་འདི་གི་སྦྱོང་བརྡར་གནང་ཚར་ཨ་ནི་ཁྱེད་མ་ཨ་ནི་འདི་སློབ་ཚན་འདི་གཞི་ནས་རྩེད་རིགས་འདི་ཚོ་ཆ་ཚང་མ་ཡར་བཏོན་ནས་གཞན་པ་ར་འདི་འདྲའི་གཅིག་པུ་རྩེད་རིགས་འདི་བཞག་ཨ་ནི་སྤུ་གུ་འདི་གཅིག་པུ་གློད་ནས་བཞག་ན་ཨ་ནི་ཡག་པོ་མི་འདུག་ཁ་ཆགས་སོང་། ཁ་ཤས་ཀྱིས་མེ་ཏོག་ལབ་རེད། ད་རྒན་ལགས་དེ་གར་དོ། ཡང་དེ་ལ་ག་ཅིག་རེད་རྒན་ལགས་ཀྱིས། འདི་ཤོག་བུ་འདི་ར་དེ་གྲུ་བཞི་ནར་མོ་འདུག་ཨ། གྲུ་བཞི་ནར་མོ་འདི་ཚང་མ་ཡར་རིལ་རིལ་བཟོས་ནས། ཚང་མ་གཟིགས་ཨ། རིལ་རིལ་བཟོས་ནས་ག་རེ་བྱ་གི་འདུག་གཟིགས་ཨ། ང་ཚོ་བེད་སྤྱོད་ག་རེ་བཏང་གི་འདུག་ད་ཨ། ཡང་འདི་བེད་སྤྱོད་བྱས་ན་འགྲིག་གི་རེད། ཡང་ནང་ལ་ཡིན་ན་ར་ད་ལྟ་རྩི་ཤིང་གི་ད་ལྟ་ཡལ་ག་འདི་འདྲའི་འདུག་ཨ། ཕྲ་པོ་ཕྲ་པོ་འདི་འདྲའི་བེད་སྤྱོད་བཏང་ན་འགྲིག་གི་རེད། ཡང་ཁ་ཤས་འདི་འདྲའི་ཕྱགས་མ་གི་རྒྱུ་ཕྱགས་མ་ཡིན་འདྲ་ཡོད། ཕྱགས་མ་རྒྱུ་གཙང་མ་གཙང་མ་བྱས་ནས་ཡང་རྒྱུག་པ་འདི་འདྲའི་བེད་སྤྱོད་བཏང་ན་འགྲིག་རེད། ད་འདི་བྱེད་དགོས་རེད། སྤུ་གུ་འདི་ད་དགའ་བོའི་ངོས་ནས་ད་ད་ལྟ་འདི་ངོས་འདི་ལ་ཚོན་ཁྲ་ཅང་རེད། ཨ་ནི་ག་འདྲའི་དགའ་བོའི་ངོས་ནས་ཨ་ནི་ཁོ་རང་འདི་འདྲ་འདྲ་འདྲ་བྱས་ནས་ར་ཤོག་བུ་བཟོས་དང་འདི་དགའ་བོའི་ངོས་ནས་གནང་གི་རེད། མོ་ཨིན་ཊ་རེ་སི་ཊི་གནང་ན་ཡག་པོ་ཡོད་རེད། འདི་དེ་ང་ཚོ་ག་ཅིག་རེད་ལབ་ན། དེ་ག་ཅིག་འདུག་འདི་གི་རྒྱབ་དེ་ལ་ནི་སྦྱར་རྩི་འདི་བྱུག་འདི་འདྲ་བྱས་ནས་སྦྱར་རེད། འདི་འདྲའི་བྱུག་ཨ་ནི་འདི་འདྲའི་ཅིག་ཡང་ཁོ་ཚོ་ཡིན་ལ། ཨོ་རྒན་ལགས་འདི་ལྗང་གུ་རེད། ལྗང་གུ། ལྗང་གུ་འདི་འདྲ་སྟོན། ལྗང་གུ་འདི་སྟོན་ར། ལྗང་གུ་འདི་ད་ལྟ་འདི་ག་རེ་འདུག་གྲུ་བཞི། གྲུ་བཞི་ནས་རྒན་ལགས་ཡང་ག་རེ་བཟོས་སོང་། གྲུ་བཞི་ནར་མོ། གྲུ་བཞི་ནར་མོ་ནས་ག་རེ་བཟོས་སོང་། གྲུ་བཞི། འོ་འདི་དེ་ནས་རྒན་ལགས་ཀྱིས་ག་རེ་བྲིས་འདུག་གཟིགས་ཨ། ཁོ་ཚོ་དོ་སྣང་ཡག་པོ་བྱེད་ཀྱི་རེད། ག་ལབ་ན་འདི་འདྲའི་སྦྱང་འདོད་དཔེ་ཡོད་རེད། འདོད་པ་དཔེ་ཡོད་རེད། ཨ་ནི་འདི་སྒང་ལ་འདི་འདྲའི་བྱས་ནས་ཞ་སྨྱུག་འདི་བྲིས་ཡོད་ར། ཞ་སྨྱུག་འདི་སྒང་ལ་ཨ་ནི་བྱམས་བརྩེ་ག་ལེ་ག་འདྲའི་བྱས་ནས་གཏུབ་སྟངས་འདི་བསླབས་ནས་འདི་གི་སྒང་ལ་འགྲོ་ཡ་རེད་ད། འདི་བྱས་ནས། གཏུབ་ཡོད་ར། ཨ་ནི་གཏུབ་ཚར་ར། ཨ་ནི་ཁོ་ཚོ་གིས་ལབ་རེད། ཨོ་རྒན་ལགས་འདི་ལོ་མ་རེད་ཤག་འདི་ལོ་མ་འདི་ག་པར་སྦྱར་ག་ལབ། འདིའི་ཟུར་དེ་ལ། འདི་འདྲ་བྱས་ནས་ལོ་མ་དེ་འདི་ཟུར་དེ་ལ་སྦྱར། འདི་སྦྱར་དུས་ཡག་པོ་བྱས་ནས་སྟོན། འདི་རྩེ་འདི་ལ་སྦྱར་དགོས་ད་ཟེར་ཡ། འདི་སྦྱར་སོང་ཨ། ཀུན་བཟང་ལགས་དེ་ཕྲུ་གུ་ཚང་མ། ག་རེ་འདི་ག་རེ་འདྲ་བོ་མཐོང་གི་འདུག་ཁོ་ཚོ་གི་མེ་ཏོག་ལས། མེ་ཏོག་མེ་ཏོག་འདི་ཚོན་ཁྲ་ག་རེ། ཚོན་ཁྲ་དམར་པོ། དཔེ་ཡག་པོ། ད་འདི་ནང་བཞིན་ར། དེ་ལ་ཨ་ནི་ག་རེ་ཡོད་རེད་ལབ་ན། ཨ་ནི་སོ་སོ་ད་ལྟ་སོ་སོ་ངོས་ནས་ར། ག་རེ་བྱས་ཡོད་ལབ་ན། ཕྲུ་གུ་སོ་སོ་སོ་གི་པར་ཡོད་ན་ཡང་འགྲིག་གི་རེད། ཡང་གང་ཅི་པར་གཞན་པ་དེ་འདྲ་ཁོ་རང་གི་སྣང་བ་འགྲོ་བ་ཡིན་དེ་པར་དེ་འདྲ་ཡང་འདི་དཀྱིལ་མ་དེ་ལ་འདི་སྦྱར་ནས། འདི་བྱས་ནས་སྦྱར་ནས་ར། འདི་དཀྱིལ་མ་དེ་ལ་ད་ཕྲུ་གུ་སོ་སོའི་པར་སྦྱར་ན་ད་ཁོ་ཚོ་ད་ད་དུང་མང་ང་དགའ་གི་རེད། སོ་སོ་ཕྲུ་གུ་པར་དེ་འདྲ་སྦྱར། རྒན་ལགས། ཨ་མ་ལགས་ངའི་པར་སྦྱར་དང་། ཨ་མ་ང་པར་སྦྱར། མེད་མེད་པཱ་ལགས་ཀྱི་པར་སྦྱར་དང་། ཡང་རྨོ་མོ་ལགས་ཀྱི་པར་སྦྱར་དང་ལབ་ནས་འདི་བྱས་ནས། འདི་ཡང་བྱེད་སྒོ་ཅིག་ཆགས་ཀྱི་རེད། ཁོ་རང་དགའ་བོའི་ངོས་ནས། འདི་ལ་ཡང་སྐད་ཆ་དྲིས། ད་འདི་བཟོས་ར། འདི་སྐད་ཆ་དྲིས། འདི་བཟོས་སྟངས་བསླབ་ཡོད་ར། འདི་བྱས། ད་འདི་ཁྱེད་རང་བཟོ་རྒྱུ་འདི་ཚོན་ཁྲ་འདི་ག་རེ་རེད་དོ། སེར་པོ། ཨོ། ད་འདིའི་ནང་ལ་དེའི་ཁྱེད་རང་མེ་ཏོག་འདི་སེར་པོ་བཟོས་ཡིན་པ། ཁྱེད་རང་མེ་ཏོག་སེར་པོ་བཟོ་རྒྱུ་འདི་ནང་ཁྱེད་རང་སློབ་ཚན་འདི་ཚོན་ཁྲ། ཁྱེད་རང་ཚོན་ཁྲ་སེར་པོ་འདི་སྟོན་གནང་ད། ཁྱེར་ནས་ཕེབས་ད། དེ་ལ་ཕེབས་ད་ལས་ཨ་ནི་ཁོ་རང་གིས་ཁྱེར་ནས་ཡོང་གི་ར། ཧ་གོ་གོ་ར། འདི་ཚང་མ་ཤེས་གོ་ར། རྒན་ལགས་དེ། རྒན་ལགས་ངའི་མེ་ཏོག་སེར་པོ་ད། དེ་སེར་པོ་གཅིག་པ། སྟོན་གྱི་རེད། ཡང་ཕྲུ་གུ་གཅིག་གིས། ཨོ་དེ། རྒན་ལགས་ཨ་ནི་ཡང་གཞན་པ་གཅིག་ཡིན་ན་ར། དེ་ག་རེ་འདུག་ལོ་མ་འདི་ཚོན་ཁྲ་ག་རེ་རེད། ལོ་མ་འདི་ལྗང་གུ། ལྗང་གུ་ཡིན་ན་འདི་ནང་ལ་སློབ་ཚན་ནང་ལྗང་གུ་སྟོན་གནང་དང་། ཁོ་རང་འཚོལ་ག་འགྲོ་རེད། ལྗང་གུ་འདི་ཁྱེར་སླེབས་ར། དེ་ཁྱེར་ཁོ་རང་སློབ་ཚན་ཁོ་རང་བཟོས་བཞག་རྒྱུ་བྱོས་ར། ཁོ་རང་ལོ་མ་འདི་ག་རེ་ག་རེ་ཡོད་ཚོན་ཁྲ་ལྗང་གུ་ག་རེ་འདུག་ཁོ་རང་འདི། ཨོ་ཁྱེད་རང་འདི་ལ་ཁྱེད་རང་ལོ་མ་འདི་ལྗང་གུ་བཟོས་འདུག་སློབ་ཚན་འདི་ལྗང་གུ། ཨོ་འདི་ལྗང་གུ་རེད་ད། འདི། ཨ་འདྲས་ཨེ་འདྲས་བྱས་ནས་ར། ད་ཁོ་རང་ཡང་ཁ་ཤས་སྡོང་པོ་འདུག་སྡོང་པོ་འདི། སྡོང་པོ་འདི་གི་ཚོན་ཁྲ་ག་རེ་སྦྱར་ཡོད་ཁྱེད་རང་། རྒྱ་སྨུག་རྒྱ་སྨུག་འདི་ཡང་གཅིག་སྟོན་གནང་ད་ལེ། རྒྱ་སྨུག་འདི་འདྲ་ཁྱེར་སླེབས། ཁ་ཤས་ད་ལྟ་སློབ་ཚན་འདི་འདྲ་མེད་ན་ཡིན་ར། ནང་ལོགས་ལ་ཡང་འདི་དང་འདྲ། ཁོ་རང་སྡོང་པོ་འདི་རྒྱ་སྨུག་བཟོས་ཡོད་རེད། རྒྱ་སྨུག་འདི་ལ་དཔག་པའི་ཡང་ཚུར་ནང་གཡས་གཡོན་ལ་ཚོན་ཁྲ་རྒྱ་སྨུག་ཁྱེར་ནས་དེ། ཡང་རྒྱ་དེ་རྒན་ལགས་དེ་རྒྱ་སྨུག་དེ་སློབ་ཚན་ཁྱེར་ནས། རྒན་ལགས་འདི་སྡོང་པོ་རྒྱ་སྨུག་དེ་བཟོས་ཡིན་པ། དེ་ཚོན་ཁྲ་རྒྱ་སྨུག་ཅིག་འདུག་འདི་གཅིག་པ་རེད་ཤག་ལེ། འདི་སྟག་ཧ་གོ་ཐུབ་ར། ཚོན་ཁྲ་འདི་སེར་པོ་ཡིན་ན་སེར་པོ། དམར་པོ་ཡིན་ན་དམར་པོ། ལྗང་གུ་ཡིན་ན་ལྗང་གུ། ཨ་ནི་སྔོན་པོ་ཡིན་ན་སྔོན་པོ་བྱས་ནས་འོ་འདྲ་བྱས་ནས་ཧ་གོ་ཐུབ་ར། འདི་ལ་ཨ་ནི་ཚོར་ཤེས་འདི་ཚོན་ཁྲའི་སྒམ་དང་པོ་འདི་དང་གཉིས་པ་འདི་ད་གང་ཅི་ཁོ་རང་མིང་མིག་མཐོང་བ་ཙམ། མིག་མཐོང་བ་དང་ཁ་ནས་ཤེས་ཐུབ་པའི་ཅིག་ཨ་ནི་ཁོ་རང་འདི་སྒང་ལ་ཆགས་ཡོད་ད། ཏག་ཏག་ཧ་གོ་གོ་རེད། འདི་ལ་ང་ཚོ་ད་ལྟ་འདི་ལ་ཨ་ནི་ཚོན་ཁྲ་སྒམ་དང་པོ་འདི་དང་གཉིས་པ་འདི་ལ་ང་ཚོ་ཁེ་ཕན་ག་རེ་ཡོད་རེད་ལབ་ན། ཁེ་ཕན་ག་རེ་ཡོད་རེད་ལབ་ན། ད་ཚོན་ཁྲ་འདི་ཨ་ལས་དམར་པོ་ཡིན་ན་དམར་པོ། སྔོན་པོ་ཡིན་ན་སྔོན་པོ་ཡིན་པ། སེར་པོ་ཡིན་ན་སེར་པོ་ཡིན་པ། ལོ་མ་འདི་ལྗང་གུ་རེད་འདུག་ལྗང་གུ་འདི་ཡིན་པ་ལབ་ནི། མིག་མཐོང་བ་ལ་ཁ་ཡིས་ཡང་ཤེས་ཐུབ་པ། ཁོ་རང་ཚོར་བ་འདི་ཏག་ཏག་བརྟན་པོ་ད་ཆགས་ཐུབ་ཡོད། ཁོ་རང་ད་གདེང་ཚོད་སླེབས་ཡོད་རེད། ག་ལབ་ན་ཁོ་རང་ཚོན་ཁྲ་ཚང་མ་སྦྱངས་ཡོད་ར། འོ་འདྲས། འདི་ནང་བཞིན་ཁ་ཤས་འདི་འདྲས་ནང་ལ་ཡང་འདི་འདྲས་སློབ་ཚན་འདི་འདྲས་རྩེད་མོ་དང་སྦྲགས་བྱས་ནས་ཡང་ཁོ་རང་ཚོན་ཁྲ་འདི་འདྲས་འདྲ་བོ་བཟོས་ན་ཡང་འགྲིག་གོ། དེ་འདྲས། ཤོག་བུ་དེ་འདྲས་དེང་སང་ཚོན་ཁྲ་ག་རེ་ཁྲོམ་ལ་ཤོག་བུ་ཚོན་ཁྲ་མང་པོ་འདུག་དེ་འདྲས་དེ་འདྲས་མིན་པ་ཡིན་ན་ཚགས་པར་ཤོག་བུ་འདི། ཚགས་པར་ཤོག་བུ་འདི་མིན་ན་ཡང་ཤོག་བུ་དཀར་པོ་འདི། བེད་མེད་ཤོག་བུ་དཀར་པོ་འདི་ལ་ཚོན་ཁྲ་བཏང་། ཚོན་ཁྲ་བཏང་བྱས་ནས་ཡང་ཁོ་རང་འདྲ་མི་འདྲ་ག་འདྲས་འདོད་པ་ཡིན་ན། དམར་པོ་བཟོ་གི་ཡིན་ན། སེར་པོ་བཟོ་གི་ཡིན་ན། ལྗང་གུ་བཟོ་གི་ཡིན་ན། ཁོ་རང་ཁོ་རང་འདོད་པ་ངོས་ནས་ནི་དེ་འདྲས་བྱས་ནས་གནང་འདྲས། འདི་སྒང་ལ་སོ་སོ་པར་དེ་སྦྱར། ཕ་མའི་པར་བཅས་སྦྱར། ག་འདྲས་ཁོ་རང་འདོད་པ་ག་རེ་ཡིན་ན་དེ་འདྲས་འདྲ་བོ་ཅིག་གནང་ན། ཁོ་རང་སྤུ་གུ་ལ་དཔེ་དགའ་པོའི་ངོས་ནས་ཨ་ནི་སློབ་ཚན་འདི་གནང་གི་རེད། ཨ་ནི་གཅིག་རྒན་ལགས། ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་ད་ད་ལྟ་སློབ་ཚན་འདི་ཚོན་ཁྲ་སྒམ་དང་པོ་འདི་དང་གཉིས་པ་འདི་འདྲས་སློབ་ཚན་འཛིན་གྲྭ་ནང་སློབ་ཚན་འདི་བེད་སྤྱོད་བྱེད་དགོས་རེད། ཡིན་ནའི་ད་ལྟ་ནང་ལ་བསྡད་ཀྱི་ཡོད་ཙང་ཨ་ནི་ཕ་མ་ངོས་ནས་ཨ་ནི་ཁྲོམ་ལ་ཨ་ནི་ཤོག་གུ་ཚོན་ཁྲ་སྣ་ཁ་མ་འདྲ་བ་མང་པོ་ཡོད་འདུག་ཨ། དེ་འདྲའི་གི་ཨ་ནི་ད་ལྟ་སྒམ་དང་པོ་དང་གཉིས་པ་གི་ཚོན་ཁྲ་ཁ་གྲངས་ག་ཚོད་ཡོད་མེད། ཨ་ནི་ཚོན་ཁྲ་ག་རེ་ཡོད་མེད་དེ་ངོ་སྤྲོད་བྱས་ཡོད་ར། འདི་ལ་དཔག་པའི་ཨ་ནི་དེ་འདྲས་སྒམ། འོ་མའི་ཤོག་བུ་གི་འོ་མའི་དེ་ཤོག་སྒམ་ཡོད་ར། འོ་མའི་གི་སྒམ་དེ་འདྲའི་གི་ཨ་ནི་བེད་སྤྱོད་གནང་བྱས་འདི་སྒང་ལ་ཨ་ནི་ཚོན་ཁྲའི་གི་ཤོག་གུ་སེར་པོ་དམར་པོ་ག་རེ་སྦྱར་གྱི་ཡོད་ན་དེ་འདྲའི་འདྲ་བོ་ཅིག་སྦྱར། དེ་འདྲའི་འདྲ་བོ་ཅིག་སྦྱར་ནས་ཨ་ནི་སྤུ་གུ་ལ་ཡང་སློབ་ཚན་འདི་ངོ་སྤྲོད་གནང་ན་ཡང་སྤུ་གུ་ལ་ཡང་ཁེ་ཕན་ཆེན་པོ་ཡོད་རེད། དེ་འདྲས་ཡང་དེ་འདྲའི་མེད་པ་འདྲ་བོ་དེ་འདྲའི་གནང་ཐུབ་ཀྱི་མེད་ན་ཡང་ནང་ལོགས་ལ་ཡང་རྩེད་མོ་དེང་སང་རྩེད་མོ་སྒྲིག་རྩེད་དེ་འདྲའི་ཚོན་ཁྲ་ངོས་ནས་ཡང་མང་པོ་འདུག་ཨ། དེ་འདྲའི་སྒྲིག་རྩེད་ལ་ཡང་སྤུ་གུ་ལ་ཡང་སྦྱོང་བརྡར་གནང་ན་ཡང་ཡག་པོ་ཡོད་རེད། ད་གང་ཅི་འདིའི་སློབ་ཚན་གནང་དུས་སྤུ་གུ་ཚོན་ཁྲ་འདི་ཏག་ཏག་དབྱེ་ཕྱེ་ཐུབ་མཁན། སྤུ་གུ་ཚོན་ཁྲ་ཏག་ཏག་ཧ་གོ་ཐུབ་མཁན། འདི་ཆ་ཆ་ཧ་གོ་ཐུབ་མཁན། ངོས་འཛིན་ཐུབ་པའི་ལ་ཏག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 ་ཤེས་ཐུབ་པའི་འདི་ཁོ་རང་འདི་འདི་འདྲའི་ཞིག་ཆགས་ཀྱི་ཡོད་རེད། ཁེ་ཕན་ཡོད་རེད། ཨ་ནི་ཡང་གཞན་པ་ལ་ཡང་ག་རེ་གནང་ཡོད་ལབ་ན་ཡང་ཁ་ཤས་ལ་དེབ་འདི་འདྲ་ད་དེང་སང་རི་མོ་བྲིས་དེབ་ནི་མང་པོ་འདུག་ཨ། ཁ་ཤས་སྔོན་ནས་པར་ཚོན་ཁྲ་སྦྱར་བཞག་རྒྱུ། དཔེར་ན་ཉི་གདུགས་འདྲ་བོ་བྱས་ན་ཉི་གདུགས་ཁོ་རང་ལ་ད་དེ་ཉི་གདུགས་འདྲ་བོ་ཡིན་ན་ཉི་གདུགས་ཁོ་རང་ལ་ནག་པོ་འདྲ་བོ་ཚོན་ཁྲ་ནག་པོ་འདྲ་བོ་ཡིན་ན་ར། འདི་ལ་མིག་མཐོང་གོ་ར། ད་ད་ལྟ་འདི་མིག་མཐོང་བ་མ་ཙང་མིག་མཐོང་བ་གི་མིག་གིས་མཐོང་ཐུབ། ཁ་ནས་ཤེས་ཐུབ་གོ་ར། འདི་ཚོན་ཁྲ་ནག་པོ་ཡིན་མ། ཁོ་རང་གིས་འདི་ལས་དཔག་པའི་ཕ་མ་ངོས་ནས་རི་མོ་ཚོན་ཁྲ་ཉི་གདུགས་འདྲ་བོ་ཅིག་བྲིས། དེ་ལ་ལྟ་ནས་ཡང་དཔེ་མཚོན་ལྟ་ནས། ད་སྤུ་གུ་རན་པ་ཁ་ཤས་ཆེན་པོ་དེ་ཚོ་ཡིན་ན་ལམ་སང་ཚོན་ཁྲ་ག་རེ་བཏང་གི་ཡིན་ན་ཁོ་རང་འདོད་པ་ཡོད་ར། ཡིན་ནའི་ཁ་ཤས་ཡང་ཨེ་འདྲས་སྦྱོང་བརྡར་དེ་ང་འདི་དང་གཅིག་པ་གནང་གི་ཡིན་ལབ་ཀྱི་ཡིན་ན་དེ་འདྲས་བཟོ་བོ་བྱེད། ཕ་མ་ངོས་ནས་ཉི་གདུགས་འདྲ་བོ་ཞིག་བྲིས་ཀྱི་ཡོད་ན་རེད། མེ་ཏོག་བྲིས་ཀྱི་ཡོད་ན་རེད། སེམས་ཅན་ཁོ་རང་འདོད་པ་ག་རེ་ཡོད་ན་འདྲས་བྲིས་ཀྱི་ཡོད་ན་རེད། ཚོན་ཁྲ་ག་རེ་བྱེད་ཡིན་འདི་དང་ཆ་ཅིག་ང་གཅིག་པ་བྲིས་ཡིན་ད། དེའི་ཉི་གདུགས་ཚོན་ཁྲ་ནག་པོ་རེད་ཤག་ང་འདི་ཡང་ནག་པོ་བྱེད། ཚོན་ཁྲ་འདི་ནག་པོ་དེ་བྱིན་ལ། འདི་ནག་པོ་བྱེད་དུས་ར་ག་འདྲ་ཡོད་རེད། ཚོན་ཁྲ་ནག་པོ་བཏང་ནས་བེད་སྤྱོད་བཏང་ནས་འགྲིག་གི་རེད། ཤོག་བུ་ཡོད་ཨ། ཁོ་རང་ཤོག་བུ་སྣ་ཁ་མ་འདྲ་བ་མང་པོ་ད་ལྟ་ཚོན་ཁྲ་སྒམ་དང་པོ་དང་གཉིས་པ་གི་ཚོན་ཤོག་བུ་དང་འདི་འདྲས་ཚང་མ་ཞིབ་ཞིབ་བཟོས། འདི་ཚང་མ་མཉམ་དུ་ལ་མཉམ་དུ་བཞག་སྤྲེལ་སྤྲེལ་བཏང་ནས་མཉམ་དུ་བཞག་སེར་ཤོག་བྱས་ནས་བཞག་འདི་ལ་ཁོ་རང་ཁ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 ་དབྱེ་བ་མེད་པ་བྱས། ད་ད་ལྟ་ཁོ་རང་ཧ་གོ་ཡས་ལ་སྦྱོང་བརྡར་བྱས་ནས་ཡང་ཧ་གོ་ཡས་ལ་ཨ་ནི་ཚང་མ་སྤྲེལ་སྤྲེལ་བཏང་། དེ་ཁོ་རང་ག་རེ་བཏང་ཡས་མེད། ནག་པོ་བཏང་ཡས་ཡིན་གསུངས་ས། ནག་པོ་དེ་ལ་ཨ་ནི་ཁོ་རང་ནག་པོ་དེ་འདྲས་ལེན། ནག་པོ་ཆ་ཚང་སྦྱར། ཨ་ནི་ཕྱིན་དགའ་བོ་མིན་ཕྱིར། ཡང་ཁ་སང་ཁ་ཤས་ཡང་ཁོ་རང་བ་ལན་དེ་སྔོན་པོ་ཡིན་ན་ར། ཡང་དེ་ནས་སྔོན་པོ་དེ་ང་ཁོ་རང་ཡང་ཁ་ཤས་སོ་སོ་སོ་ལ་ཡང་ཚོན་ཁྲ་འདོད་པ་ཡིན་ཡོད་ར། ངའི་ཚོན་ཁྲ་ཨ་ནི་ལྗང་གུ་ཡིན་ན་ང་རྒན་ལགས་ཚོན་ཁྲ་ལྗང་གུ་འདོད་པ་དཔེ་ཡོད་ད། ཨ་ནི་ཁྱེད་རང་ཚོན་ཁྲ་ག་རེ་འདོད་པ་ཡོད། ཡང་སྐད་ཆ་དྲིས། ཁྱེད་རང་འདོད་པ་ང་སེར་པོ་ཡིན། ང་ལྗང་གུ་ཡིན། ང་སྔོན་པོ་ཡིན་འདྲས་ན་ཁྱེད་རང་འདི་ལ་དཔག་པའི་ཡང་ཚོན་ཁྲ་འདི་འདྲས་བཏང་། དེ་ནས་ཁྱེད་རང་ཚོན་ཁྲ་ངོ་ཤེས་དགོས་ར། ད་སྤུ་གུ་འདི་ཚོན་ཁྲ་སྔོན་པོ་འདོད་པ་ཡོད་ཞུ་བ་ཡིན་ན་ར། ངོ་གསུངས་ན་ཨ་ནི་ཡང་ཚོན་ཁྲ་ཁོ་རང་འོ་འཇུ་ཅིག་བྲིས། ཨ་མ་ལགས་འོ་འཇུ་བྲིས་ན་རེད། ཨ་ནི་ཁྱེད་རང་བྲིས་རི་མོ་ག་རེ་བྲིས་ག་ཁ་ཤས་རྟ་ཅིག་བྲིས་ལེ། ཨ་ནི་རྟ་ལྟ་བུ་བྲིས། ཨ་ནི་རྟ་ལ་ཡང་ཚོན་ཁྲ་ཁྱེད་རང་ག་རེ་བཏང་འདུག་ཁོ་རང་འདི་ནས་ལེན་ནས་སྦྱར་ནས་འདི་འདྲས་བྱས་ནས་སྦྱར། འདི་འདྲས། དགའ་བོ་ངོས་ནས་ཁོ་རང་འདོད་པ་ངོས་ནས། ཡིན་ནའི་ཁ་ཤས་ཡང་ཚོན་ཁྲ་སྣ་ཁ་མ་འདྲ་འདྲ་མི་འདྲ་མཉམ་དུ་སྦྱར་གྱི་རེད། ཁྱད་སྐྱོན་ཡོད་མ་རེད། དེ་གང་ཅི་ཁོ་རང་ལྗིད་མོ་ཅིག་བཟོ་ཡས་ཀྱི་ཁོ་རང་སྤྲོ་སྣང་ཡོད་ར། ཚོར་བ་ཡོད་ར། འདི་གི་ག་རེ་གྱོན་ན་འགྲིག་གོ། ཁ་ཤས་འདི་འདྲས་སྦྱར་གྱི་རེད། རི་མོ་བྲིས། འདི་ནང་ལ་རི་མོ་ཡོད་མ་རེད། རི་མོ་གན་སོ་སོ་ཕ་མའི་ངོས་ནས་རི་མོ་བྲིས། ཡང་ཁ་ཤས་ད་ཚོན་ཁྲ་ང་ར་འདི་ཟིང་སྐྱ་བཟོ་མཁན་ཕྲུ་གུ་འདུག་བུ་དེ་ཚོ་མང་ཆེ་དགའ་བོ། ཟིང་སྐྱ་དེ་འདྲས་སྦྱར། ལོ་མ་དང་སྡོང་པོ་ལྗང་གུ་དང་ཁ་ཤས་རྒྱ་མོ་ཡང་འོ་འདྲས། ང་ལོ་མ་འདི་ལ་ལྗང་གུ་ཡིན་པ། ཁ་ཤས་ཡང་ལོ་མ་སེ་ཕག་པ་འགྲོ་འདུག་ལ། འོ་འདྲས་ག་རེ་ལྗང་གུ་ཡིན་ན་ཁོ་རང་འདོད་པ་ངོས་ནས་སྦྱར། འདི་འགྲིག་གི་མེད་ན་འོ་འདི་ཡག་པོ་སྦྱར་མི་འདུག་ཨེ་འདྲས་མ་གསུང་བ་བྱས། ཁོ་རང་ག་རེ་འདོད་པ་ཡོད་ན་ཀྱོག་ཀྱོག་ཡིན་ན་འགྲིག་གི་རེད། ཨ་ནི་སྦྱར་མེད་ན་ཡང་ཁ་ཤས་སྟོང་པ་ཡོད་ན་གལ། སྦྱར་རྒྱུ་དེ་ཨ་ནི་འདི་སྒང་ལ་སྦྱར་རྒྱུ་དེ་ཨ་ནི་སྤུ་གུ་ལ་སྟོན་ནས་ཁོ་རང་འཚམ་པ་བྱས་ནས་ཁོ་རང་དེ་སྤུ་གུ་རན་པ་ནང་གི་འགྲམ་དེ་ལ་སྦྱར་བ་ཡིན་ན་སྤུ་གུ་སེམས་ཁམས་ལ་དཔེ་ཧ་ཅང་གི་ཨ་ནི་ཕན་པོ་ཡོད་རེད། དེ་འདྲས་ཡིན་གྱི་ལ། ཡང་ལོ་ཆུང་པོ་དེ་འདྲས་ལ་ད་སྦྱོང་བརྡར་གནང་བ་ཡིན་ན་ད་དཔེར་ན་སྔོན་འགྲོ་གསུམ་པ་འདྲ་བོ་ཡིན་ན་ད་རྗེས་སློབ་ཚན་བང་རིམ་བྱས་ནས་ང་ཚོ་ངོ་སྤྲོད་བྱེད་ཀྱི་རེད། རྗེས་ལ་ང་ཚོ་ཀློག་ཡས་བྲིས་ཡས་ཚང་མ་ཤེས་ཀྱི་ཡོད་ན་རོ། ཡང་སྦྱོང་བརྡར་ཨེ་འདྲ་བཟོས་ན་འགྲིག་གི་རེད། དེ་འོ་མ་ཤོག་བུ་དེ་ཉོས་ཡང་པར་རིས་དེ་འདྲས་སྦྱར། པར་རིས་དེ་ལ་སྦྱར་དུས་ད་ད་ལྟ་ཚོན་ཁྲ་ལས་སྦྱོང་བརྡར་བྱས། ཨ་ནི་ཨེ་འདྲ་ལ་ག་རེ་བྱེད་ཀྱི་རེད། པར་རིས་དེ་འདྲས་བཟོས། པར་རིས་དེ་ལ་སྦྱར་ར། ཡང་ཚོན་ཁྲ་ཁོ་རང་ཁོ་རང་ཧ་གོ་ནས་ཚོན་ཁྲ་གི་འདི་ལ་པར་རིས་ངང་ལག་འདི་ལ་ཨ་ལས་སེར་པོ་རེད་ཤག་ལབ་ནས་ཡང་ཁོ་རང་སེར་པོ་འདི་དབྱེ་བ་ཕྱེ། ཁ་ཤས་ཡང་སེར་པོ་ལབ་ནས་ཁོ་རང་སེར་པོ་ལབ་ནས་བྲིས། འདི་ངང་ལག་འདི་སེར་པོ་ལབ་འདི་བྲིས། ཁ་ཤས་ཡང་སྦྱོང་བརྡར་འདི་གནང་དང་ར། མཐུན་སྦྱོར་བྱེད་སྟངས། དབྱེ་བྱེད་ཐུབ་ཡས་ཅིག་གང་ཅི་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ད་ཚོན་ཁྲ་སྒམ་དང་པོ་འདི་དང་གཉིས་པ་འདི་གོ་ཆོད་རེད། འོ་འདྲ་ཟིན་ཡིན། ཨ་ནི་ཐུགས་རྗེ་གནང་།